དགོས་ཡ་དེ་ག་རེ་ཡིན་ཟེར་བ་ན། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་གི་སྤྱི་བཏང་ད་མི་ཁག་ཅིག་དེ་བོར་ནས་གི་སོ་སོའི་གོ་སྐབས་དམ་འཛིན་བྱས་པ་ན་འདྲ་གི་འདུག་ཡང་མིན་པ་ཡིན་ན། ད་སོ་སོས་ཧ་མ་གོ་ནས་གི་དེ་འདྲ་གི་ད་ཉམས་པ་སླར་གསོ་གི་ལྟ་བ་དང་ལངས་ཕྱོགས་སྐོར་ལ། འོ་སྤྱི་བཏང་གི་ལོག་བཤད་མང་པོ་ཞེ་པོ་ཅིག་བྱ་གི་འདུག་དེ་འདྲ་ཡིན་པ་སོང་ཙང་དེ་སྒང་ལ་གསལ་བཤད་བྱེད་དགོས་བསམ་གི་འདུག་གཙོ་བོ་ངེད་གཉིས་དེ་ཆེད་དུ་ཡོང་བ་ཡིན། དེ་ནས་ད་གཙོ་བོ་ཉམས་པ་སླར་གསོ་ག་རེ་ཡིན་ཟེར་བ་ཡིན་ན་སྤྱི་བཏང་ཁག་ཅིག་དེ་འདྲ་ཟེར་གི་འདུག་བ། ད་དཔེར་ན་བར་རུ་ནས་གི་བར་གནས་ཡིན་མཁན་ཁག་ཅིག་གི་ཉམས་པ་སླར་གསོ་ཟེར་ཡ་དེ་སྲིད་སྐྱོང་བློ་བཟང་སེང་གེ་རྒྱབ་སྐྱོར་བ་དང་སྤེན་པ་ཚེ་རིང་རྒྱབ་སྐྱོར་བ་རེད་ཟེར་གི་འདུག་ད་དངོས་ཡོད་ཆ་ནས་སྐད་ཆ་བཤད་པ་ཡིན་ན། ཉམས་པ་སླར་གསོ་ཟེར་ཡ་དེ་སྲིད་སྐྱོང་བློ་བཟང་སེང་གེ་རྒྱབ་སྐྱོར་བ་རྩ་བ་ཉིད་ནས་མ་རེད། ཀ་རྡོར་གི་རྒྱབ་སྐྱོར་བ་རྩ་བ་ཉིད་ནས་མ་རེད། ཉམས་པ་སླར་གསོ་ཟེར་ཡ་དེ་བཅའ་ཁྲིམས་སྲུང་སྐྱོབ་བྱེད་ཡ་ཆེད་དུ་ད་བཙུགས་པ་གི་དེ་འདྲ་གི་ཚོགས་པ་ཅིག་རེད། ཐེངས་དང་པོ་ཡིན་པ་ཡིན་ན་ཉམས་པ་སླར་གསོ་གི་སྤེན་པ་ཚེ་རིང་ལ་རྩ་བ་ཉིད་ནས་གི་དགག་པ་བརྒྱབ་ཡོད་མ་རེད། སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱས་ཡོད་མ་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་ཁོ་རང་གི་ད་ཐེངས་དང་པོ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཁྲིམས་ཞིབ་པ་རྫུན་མ་དེ་ཚོ་ལ་ངོས་ལེན་བྱས་པ་ཙམ་ཞིག་མ་ཟད། ཁོ་རང་གི་དཔེ་དེ་དམ་བཅའ་ཕུལ་ཡོད་རེད་བ། དམ་བཅའ་ཕུལ་ལས་གཞུག་ལ་ད་ཉམས་པ་སླར་གསོ་གི་སྤེན་པ་ཚེ་རིང་གི་ལྟ་བ་དང་ལངས་ཕྱོགས་དེ་ནོར་འདུག་བར་གནས་བྱེད་ཀྱི་མི་འདུག་བར་གནས་ཟེར་བ་ཡིན་ན་སྤྱི་འཐུས་གྲོས་ཚོགས་དང་ཁྲིམས་ཞིབ་ཁང་གཉིས་ཀ་ད་ཁ་མཆུ་ཐུག་བསྡད་ཡོད་རེད། དེ་བར་རོ་ནས་ཀྱི་བཀའ་ཤག་གི་གྲོགས་མོ་ཞིག་བར་གནས་བྱ་དགོས་རེད་བ། ཡིན་ནའང་སྤེན་པ་ཚེ་རིང་གིས་བར་གནས་མ་བྱས་པ་བྱས་ནས། དེ་ནས་མཐའ་གཅིག་ཏུ་ཁྲིམས་ཞིབ་པ་རྫུན་མ་དེ་ཚོ་ལ་རྒྱབ་སྐྱོར་བྱས་ནས། བཀའ་དྲུང་ཡིག་ཚང་གི་ད་བཏང་པ། ད་བཀའ་དྲུང་ཡིག་ཚང་ཟེར་བ་ཡིན་ན་སྐབས་དེ་དུས་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན། ད་སྐབས་དེ་དུས་ན་བཀའ་དྲུང་ཡིག་ཚང་ཟེར་ཡ་དེ་སྤྱི་བཏང་ཁྲིམས་ཞིབ་ཁང་འོག་ནས་ཡོད་མཁན་གྱི་དྲུང་ཡིག་ཟེར་གྱི་ཡོད་རེད། ཁྲིམས་ཞིབ་པ་རྫུན་མ་དེ་ཚོ་རེད་བ། དེ་ཚོས་སྐད་ཆ་ག་རེ་བཤད་པ་ཡིན་ན་དེ་དྲུང་ཡིག་ཡིན་གྱི་ཡོད། དེ་དྲུང་ཡིག་དེ་གི་སྐད་ཆ་བཤད་པ་དེ་སྤེན་པ་ཚེ་རིང་གིས་ངོས་ལེན་བྱས་ནས། དེ་ནས་ཁྲིམས་ཞིབ་པ་རྫུན་མ་300་ལ་དམ་བཅའ་ཕུལ་ནས། དམ་བཅའ་ཕུལ་བའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་རྙོག་དྲ་ཡོང་བ་རེད། དམ་བཅའ་ཕུལ་བའི་རྒྱུ་མཚན་ལ་བརྟེན་ནས་ད་ཉམས་པ་སླར་གསོ་ཡིན་པ་ཡིན་ནའང་སྤེན་པ་ཚེ་རིང་ལངས་ཕྱོགས་དེ་འགྲིག་གི་མི་འདུག་ཟེར་ནས་ཀྱི་སྤེན་པ་ཚེ་རིང་ལ་ད་ཤུགས་ཆེན་པོ་དགག་པ་མ་རེད། ད་གང་ལྟར་ཀྱང་གང་ལ་གང་འཚམ་དགག་པ་རྒྱག་ཡག་འགོ་ཚུགས་ཡོད་རེད། བཙུགས་དགོས་པའི་རྒྱུ་མཚན་གཙོ་བོ་དེ་རེད། ད་ལྷག་པར་དུ་ད་ལྟ་ཤུགས་ཆེན་པོ་དགག་པ་རྒྱག་དགོས་པའི་རྒྱུ་མཚན་ག་ཐུག་དེ་ཡོད་ཟེར་བ་ཡིན་ན། སྤེན་པ་ཚེ་རིང་གི་ཉེ་ཆར་ནིའུ་ཡོག་ནང་ལོགས་དང་ཁ་ན་ཌ་ནང་ལོགས་ནས་ཁོ་རང་ཡིན་པ་ཡིན་ན། བཀའ་ཤག་ངོས་ནས་ཁྲིམས་ཞིབ་པ་རྫུན་མ་དེ་ཚོས་མཐའ་གཅིག་ཏུ་ཁྲིམས་དང་མཐུན་པ་ཅིག་ཡིན་པ་ལ་ད་རྒྱབ་སྐྱོར་བྱེད་ཀྱི་ཡོད། ཁྲིམས་ཞིབ་པ་དེ་ཚོས་ག་རེ་བཤད་པ་ཡིན་ནའང་དེ་ཉན་གྱི་ཡོད་ཟེར་ནས་ཀྱི་དེ་འདྲ་ཁོ་རང་གི་གཏམ་བཤད་གནང་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཀྱི་སྤེན་པ་ཚེ་རིང་ཟེར་ཡ་དེ་ཉམས་པ་སླར་གསོ་གི་ཁ་གཏད་ཆགས་ཡོད་རེད། བཅའ་ཁྲིམས་གཏོར་བཤིག་གཏོང་མཁན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བཅའ་ཁྲིམས་སྲུང་སྐྱོབ་བྱེད་མཁན་སུ་དང་སུ་ཡིན་པ་ཡིན་ནའང་དེའི་ཁ་གཏད་ཀྱི་སྤེན་པ་ཚེ་རིང་ཁོང་ཆགས་བསྡད་ཡོད་རེད། ཆགས་པ་དེ་ཁོ་རང་བཟོ་རྒྱུ་རེད། ད་ཁོ་རང་བཟོ་རྒྱུ་རེད། མ་གཞི་མི་ཁག་ཅིག་མ་དགའ་ནས་དབང་གིས་སྤེན་པ་ཚེ་རིང་ལ་གོ་སྐབས་འདྲ་བོ་རྩ་ནས་ཁ་གཏད་བཅག་དངོས་གནས་མ་རེད། ཡིན་ནའང་ཉེ་ཆར་ད་མེད་ཟེར་ན་ཡག་པོ་མི་འདུག་མ་གཞི། ཉེ་ཆར་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་ཀྱི་བར་གནས་ཡིན་ཟེར་མཁན་གྱི་མི་གང་ལ་གང་འཚམ་གྱི་ད་ནིའུ་མི་སྣ་མི་གཉིས་ཀྱི་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ནས་ཀྱི་ཤོག་ཁག་གཉིས་ཀྱི་ཆགས་བསྡད་ཡོད་རེད། བློ་བཟང་སེང་གེ་གི་ཤོག་ཁག་དང་སྤེན་པ་ཚེ་རིང་ཤོག་ཁག་ཟེར་གྱི་འདུག་དེ་རྩ་བ་ཉིད་ནས་ཀྱི་བདེན་པ་མ་རེད། རྒྱུ་མཚན་གང་ཡིན་ཟེར་བ་ན། ང་ཚོ་དཔེ་དེ་བློ་བཟང་སེང་གེ་གི་ཤོག་ཁག་དང་སྤེན་པ་ཚེ་རིང་ཤོག་ཁག་ཀ་རྡོར་གི་ཤོག་ཁག་དང་སྤེན་པ་ཚེ་རིང་ཤོག་ཁག་ཟེར་ཡ་མ་རེད། དཔེར་ན་ང་འདྲ་བོ་ཡིན་པ་ཡིན་ན། འོས་བསྡུ་ཁ་ཐུག་ལ་ངས་སྔོན་མ་ཞུས་ཡོད། ཀ་རྡོར་ལ་རྩ་བ་ནས་རྒྱབ་སྐྱོར་བྱས་ནས་རྩོམ་ཡིག་སྤེལ་མྱོང་མེད། གཏམ་བཤད་ཡང་ཡག་པོ་རྩ་བ་ནས་བྱས་མྱོང་མེད། ད་ག་ནང་བཞིན་དུ་ཚེ་རིང་ལྷ་མོ་ཡིན་པ་ཡིན་ནའང་སྐབས་དེ་དུས་ཁྱེད་རང་འདྲ་བོ་ཡིན་པ་ཡིན་ན་ཀ་རྡོར་རྒྱབ་སྐྱོར་མ་རེད། ང་ཀ་རྡོར་རྒྱབ་སྐྱོར་བྱས་མེད། ག་ཅི་བྱས་མེད་ལབ་ན། ངས་ཀྱི་སྐུ་ངོ་ཀ་རྡོར་ལ་རྒྱབ་སྐྱོར་མ་བྱས་ཡ་དང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་མ་བྱས་ཡ་རྩ་བ་ཉིད་ནས་མ་རེད། ཡིན་ནའི་ཀྱང་ངའི་གི་བསམ་པ་ལ། ང་རང་ཚོ་གི་བོད་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་དང་ད་ཡོང་ཡ་གི་ཆེད་དུ་ཨ་ནི་ད་ཅིག་རྙོག་གླེང་མེད་པ་ཞིག་ཨ་ནི་ད་མི་གཙང་མ་ཞིག་སླེབས་ན་བསམ་ནས། ཨ་ནི་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་དང་ཨ་ནི་རྒྱ་རི་སྒྲོལ་མ་ལགས་ལ་རྒྱབ་སྐྱོར་བྱས་བྱས། ད་ཁོང་གཉིས་གཅིག་ཕེབས་པ་ཡིན་ན་ང་ཚོ་བོད་ཆོལ་ཁ་གསུམ་དེ་ལ་ཡ་ཨ་ནི་རྡོག་རྩ་གཅིག་སྒྲིལ་དང་ཨ་ནི་དེ་འདྲས་ཡོང་གི་རེད་བསམ་ནས་ང་རང་ཡིན་ན་རྒྱབ་སྐྱོར་བྱེད་ཡ་དེ་གཙོ་བོ་གཅིག་རེད། གཉིས་པ་དེ་ལ་ཡ་ད་ལྟ་བསོད་ནམས་ཀྱིས་གསུངས་པ་ནང་བཞིན་རེད། ངས་ག་རེ་གསུང་སྙིང་བྲོ་སོང་ལབ་ན། ད་ད་ལྟ་མི་མང་པོ་ཅིག་གིས་ཉམས་པ་སླར་གསོ་གི་དམིགས་ཡུལ་ག་རེ་ཡིན་ན། ཉམས་པ་སླར་གསོ་གི་ཨ་ནི་ཚོགས་པ་འདི་གི་ཨ་ནི་རྒྱུ་མཚན་ག་རེ་ཡིན་ན་ཟེར་དྲི་བ་ད་ཤེས་ནས་དྲི་གི་ཡོད་ན་རེད། མ་ཤེས་ནས་དྲི་གི་ཡོད་ན་རེད། དྲི་བ་དྲི་བསྡད་ཀྱི་འདུག་ཨ། ང་རང་དྲི་བ་དྲི་མཁན་རྣམ་པ་ལ་ག་རེ་ཞུ་སྙིང་བྲོ་སོང་ལབ་ན། ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་གིས་ང་ཚོ་ལ་དམངས་གཙོ་དོན་སྙིང་ལྡན་པ་ཞིག་མར་གནང་ཡོད་རེད། དམངས་གཙོ་འཛམ་གླིང་ནང་ནས་འདྲ་འདྲ་ནང་གི་མ་འདྲ་ཞིག་ག་ལབ་ན། འཛམ་བུ་གླིང་པ་གི་དམངས་གཙོ་རྩོད་དུས་སྐབས་སུ་མི་དང་སྲོག་གི་ཨ་ནི་འགྲོ་སོང་བཏང་ནས་ཨ་ནི་དམངས་གཙོ་འདི་མར་ཐོབ་ཀྱི་ཡོད་རེད། ང་ཚོ་ཡིན་པ་ཡིན་ན་གོང་ས་མཆོག་གིས་ང་རང་ཚོ་ལ་མར་གནང་བཞག་ཡོད་རེད་དམངས་གཙོ་དེ། གནང་དུས་སྐབས་སུ་འཛམ་བུ་གླིང་ང་ཚོ་ལ་ལྟ་བསྡད་ཡོད་རེད། ག་ལབ་ན་གོང་ས་མཆོག་ལབ་ཡ་དེ་འཛམ་བུ་གླིང་ནང་ལ་ཡ་འཛམ་གླིང་ཞི་བདེའི་དེད་དཔོན་ཆགས་བསྡད་ཡོད་རེད། འཛམ་བུ་གླིང་པ་གིས་དོ་སྣང་བྱེད་བསྡད་ཡོད་རེད། དེ་བྱས་བསྡད་དུས་སྐབས་སུ་ང་ཚོ་གི་ད་ལྟའི་གི་དམངས་གཙོ་འདི་ཨ་ནི་ད་ལྟ་ཁྲིམས་ཞིབ་པ་ཟུར་པ་རྣམ་པ་གསུམ་འདི་ཁྲིམས་ཁང་ནས་བཙན་འཛུལ་བྱས་བྱས་ཕེབས་བྱས་ཨ་ནི་དེ་རྒྱབ་ལོགས་བསྡད་མཁན་ཟུར་པ་རྣམ་པ་རེད་ལབ་འོ་ན་དེ་རྒྱབ་ལོགས་ལ་མི་ཡོད་རེད་མདོག་མདོག་བྱས་ནས་དེ་གོང་ས་མཆོག་ལ་ཡང་ནག་ཉེས་ཁ་གཡོག་བཟོ་ཡ་གི་ཐབས་ཤེས་བཏང་ནས་བསྡད་པ་ཡིན་ན། འཛམ་བུ་གླིང་པ་གིས་ག་རེ་བསམ་གྱི་རེད། དེ་ལ་བསམ་བཏང་ནས་བཙུགས་རྒྱུ་གི་ཉམས་པ་སླར་གསོ་ཆགས་བསྡད་ཡོད་རེད། ག་ལབ་ན། སྤྱི་བཏང་གི་ཁོ་རང་ཚོ་གི་ཚ་བོ་བརྡ་རྟགས་ད་ད་ལྟ་ཟུར་པ་རྣམ་པ་དེ་གས་དང་དེ་གས་ཀྱི་ཨ་ནི་ཚ་བོ་བརྡ་རྟགས་བྱས་བྱས་ད་ད་ལྟ་ད་སྐུ་ངོ་སྤེན་པ་ཚེ་རིང་ལགས་ཁོ་རང་གི་གསུང་བཤད་གནང་བ་ལྟ་བ་ཡིན་ན་ཁོ་རང་གི་ཨ་ནི་ད་ཡག་ཤོས་ལབ་རྒྱུ་ཡིན་པ་དེ་གསལ་པོ་རེད་འདུག་ཨ། ག་ལབ་ན་ཁོ་ཐག་བཅད་དུས་ཨ་ནི་ཁྲིམས་འགལ་མེད་པའི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་གསུངས་གནང་ཚར་སོང་ཨ། དེ་ཡིན། ད་འཛམ་བསམ་པ་ལ་ཁོ་རང་ཚོ་གི་ཅིག་ཁོ་རང་ཚོ་གི་གོང་ས་མཆོག་གི་ཨ་ནི་ཞེ་པོ་ཅིག་ཧ་གོ་གི་ཡོད་མདོག་མདོག་རྒྱབ་ལོགས་ལ་གོང་ས་མཆོག་ཡོད་རེད་མདོག་མདོག་བྱས་ནས་མི་ལ་ཡ་ད་བཏང་བཏང་ས་བཏང་བྱས་རྦད་དུ་མ་ཡིན་ནས་ཀྱང་ཡོད་རེད་མདོག་མདོག་བྱས་ནས་ཨ་ནི་རྦད་དུ་ད་ང་ཚོ་དམངས་གཙོ་ལ་ལྟ་བ་ཡིན་ན་མ་འོངས་པ་གོང་ས་མཆོག་གི་མཚན་སྙན་ལ་ག་རེ་སླེབས་ཀྱི་རེད། རེད་རེད། བདེན་པ་དེ་ཅང་རེད། དེ་གོང་ས་མཆོག་གི་མཚན་སྙན་ཡག་པོ་འགྲོ་གི་མ་རེད་བ། དེ་འདྲའི་སྐད་ཆ་དེ་འདྲ་བཤད་པ་ཡིན་ན། དེ་འདྲ་སོང་ཙང་ཡང་ང་ཚོ་བོད་པ་ཚང་མ་གི་ད་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་དེ་གོང་ས་མཆོག་ཆགས་བསྡད་ཡོད་རེད་བ། གོང་ས་མཆོག་གི་མཚན་སྙན་སྲུང་སྐྱོབ་བྱེད་ཡ་ལ་ང་ཚོ་ཚང་མ་ལ་འགན་ཡོད་རེད། ཡོད་དུས་སྐབས་སུ་ང་ཚོ་དམངས་གཙོ་གཏོར་མཁན་དེ་ད་ལྟ་ཁྲིམས་དཔོན་ཟུར་པ་རྣམ་པ་དེ་དང་ཟུར་པ་རྣམ་པ་ས་འོག་ཁྲིམས་དཔོན་ཟུར་པ་རྣམ་པ་གསུམ་དང་ཟུར་པ་རྣམ་པ་ས་འོག་བརྡ་རྟགས་དེ་གས་དང་ཨ་ནི་དེ་གས་ཆགས་བསྡད་ཀྱི་ཡོད་ཙང་དེ་གས་ཡིན་པ་དེ་ང་ཚོ་གསལ་པོ་སྟོན་དགོས་ཀྱི་ཡོད་རེད། དེ་ད་ལྟ་ང་ཚོ་ཁྲིམས་ཁང་རྩ་མེད་བཏང་མཁན་དེ་གས་དེ་གས་ཡིན་པ་དང་ང་ཚོ་དམངས་གཙོ་དང་བཅའ་ཁྲིམས་རིན་པོ་ཆེ་རྩ་མེད་བཏང་མཁན་དེ་གས་ཡིན་པ་དེ་གས་ཡིན་པ་དང་ང་རང་ཚོ་གི་ཉམས་པ་སླར་གསོ། ང་ཚོ་གི་དམངས་གཙོ་དང་ཉམས་པ་སླར་གསོ་བྱེད་ཡ་ལ་ང་ཚོ་ལ་འགན་ཡོད་པའི་ཐོག་ནས་ང་ཚོ་གི་ཉམས་པ་སླར་གསོ་བཙུགས་ན་བཙུགས་པ་རེད་བ། རེད་རེད། དེ་རེད་མ། ད་དེ་རང་གི་སྒྲ་གཉིས་རང་གི་སྐད་ལ་སྒྲ་གཉིས་ཡག་གི་འདུག་རེད་རེད། གོ་འདུག་ལ་སོ་ན། ཡག་པོ། གོ་འདུག་རེད་རེད། ཁྱེད་རང་གསུང་བ་ད་ག་ནང་ཡིན་འདི་རེད། ད་ན་ཚོགས་པའི་སྐད་ཆ་ལས་ཀ་ག་ལེ་ན་ད་ག་ནང་ཡིན་འདི་རེད། ཁོ་རང་ཚོའི་རྒྱབ་ནས་ཀྱི་གོང་ས་མཆོག་ཡོད་མདོག་མདོག་འདྲ་བོ། གོང་ས་མཆོག་ཁོ་རང་ཚོའི་ཕྱོགས་ནས་ཡོད་མདོག་མདོག་འདྲ་བོ་ཁོ་རང་ཚོས་འཁྲབ་ཀྱི་ཡོད་ད། སྤེན་པ་ཚེ་རིང་ཉི་མ་འདྲ་བོ་ཡིན་པ་ན། དབུ་མའི་ལམ་གྱི་རྒྱབ་ཤིང་ཡིན་ཟེར་གྱི་ཡོད་ད། དབུ་མའི་ལམ་གྱི་རྒྱབ་ཤིང་སྤེན་པ་ཚེ་རིང་ག་བ་ཡིན་དགོས་རེད། ད་ལྟ་བོད་པ་རྒྱ་མིའི་ཆ་ཤས་ཡིན་ཟེར་གྱི་འདྲ་བོ་འདུག་སྤེན་པ་ཚེ་རིང་ཉི་མ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། བོད་ཆོལ་ཁ་གསུམ་ལ་རང་བཙན། ཆོལ་གསུམ་གཅིག་སྒྲིལ་གྱི་རང་བཙན་རྩོད་དགོས་ཡ་མི་འདུག་ཟེར་གྱི་ཡོད་རེད། ཆོལ་ཁ་རེ་རེ་གི་རྩོད་ན་ཡང་འགྲིག་གི་རེད་ཟེར་ནས་གི། མི་ལྷ་རང་བཙན་སྐད་ཆ་བཤད་པ་ད་ག་ནང་ཡིན་དུ་བཤད་ནས་དེ་ནས་མི་ལྷ་རང་བཙན་པས་ཁོ་ལ་རྒྱབ་སྐྱོར་བྱེད་པའི་དགའ་བོ་ཞིག་ཡོད་ར། དགའ་བོ་ཞིག་དགོས་རྒྱུ་མཚན་ག་རེ་ཟེར་བ་ཡིན་ན་མི་ལྷ་རང་བཙན་འདྲ་བོ་ཡིན་པ་ཡིན་ན་དབུས་གཙང་རང་བཙན་རྩོད་མཁན་རེད། དབུས་གཙང་ཆོས་འཛིན་མཁན་དང་དབུས་གཙང་ཁ་བྲལ་གྱི་རང་བཙན་རྩོད་མཁན་དེ་འདྲ་རེད། དེ་འདྲ་གི་མི་གཅིག་ལ་དང་སྤེན་པ་ཚེ་རིང་རྒྱབ་སྐྱོར་བྱས་ཡོད་རེད། སྤེན་པ་ཚེ་རིང་དང་ཁོ་གཉིས་ཀྱི་ལྟ་བ་མཐུན་དགོས་ཡ་གནད་འགག་ག་བ་ཐུག་བསྡད་ཡོད་རེད་ཟེར་བ་ཡིན་ན། ད་ལྟ་མི་ལྷ་རང་བཙན་གྱིས་དབུས་གཙང་རང་བཙན་རྩོད་ཀྱི་ཡོད་རེད། དེ་ནས་སྤེན་པ་ཚེ་རིང་གིས་ཆོལ་ཁ་རེ་རེ་རེ་བཞིན་དུ་རང་བཙན་རྩོད་དེ་རང་སྐྱོང་རྩོད་པ་ཡིན་ན་འགྲིག་གི་ཟེར་ནས་ད་མི་ལྷ་རང་བཙན་ཁོ་གཉིས་ཡ་མཐུན་ཕྱོགས་ཆགས་ཀྱི་ཡོད་རེད། དེ་འདྲ་བཞག་ཡོད་རེད། དེ་འདྲ་ཞིག་ལ་ཡང་ད་ན་ཚོ་པའི་སྐད་ཆ་ག་རེ་བཤད་ཀྱི་ཡོད་ན། ག་དུས་ཡིན་པ་ཡིན་ན་ཁོ་རང་ཚོ་རྒྱབ་ནས་ཀྱི་གོང་ས་མཆོག་ཡོད་མདོག་མདོག་དང་། གོང་ས་མཆོག་ད་མ་མཐའ་ཡང་བརྒྱ་ཆ་གི་60་དེ་ཁོ་རང་ཚོ་ཕྱོགས་ལ་ཡོད་མདོག་མདོག་ཁོ་རང་ཚོ་རྣམ་པ་བསྟན་ཡ་དེ་ཁོ་རང་ཚོ་ཡོད་ཀྱི་རེད། ཡོད་ཀྱི་ཆབ་སྲིད་ཀྱི་ཡོད་ཀྱི་རེད་མ་གཞི་དང་ངོ་ཆ་ནས་ཀྱི་ཁོ་རང་ཚོ་གོང་ས་མཆོག་ལ་སྤྱི་བཏང་གི་གནས་ཚུལ་རྫུན་མ་ཞུ་ཡ་དང་མགོ་སྐོར་བཏང་བ་ཐ་ན་ཅག་ཅག་དང་བྱ་ཡ་དང་འཇིགས་སྐུལ་བྱེད་ཡ་དེ་འདྲ་ཡོད་རེད་བ། དཔེར་ན་སྤེན་པ་ཚེ་རིང་གིས་སྐད་ཆ་ག་རེ་བཤད་ཡོད་རེད། 2016་ལོ་དུ་བ་ལ་སྐུ་མདུན་དང་སྲིད་སྐྱོང་བློ་སེང་གེ་གཉིས་ཀ་འཁྲུག་པ་ཤོར་ནས་མ་མཐུན་པའི་དབང་གིས་དུས་འཁོར་དབང་ཆེན་ཕར་འགྱངས་བྱས་ཡོད་རེད་སྐད་ཆ་དེ་འདྲ་ཞིག་ཡོད་རེད་ད། ཡིན་པ་ཡིན་ནའང་ཁ་རྩང་སྤེན་པ་ཚེ་རིང་སྐད་ཆ་ག་རེ་ཞིག་ཡོད་ཟེར་ན་འཇམ་དབྱངས་ནོར་བུ་གིས་རང་བཙན་མ་རྩོད་པ་ཡིན་ན། རང་བཙན་ཡིན་པ་ཁུངས་སྐྱེལ་མ་བྱས་པ་ཡིན་ན། གོང་ལྟར་རང་བཙན་ཡིན་པ་ཁུངས་སྐྱེལ་མ་བྱས་པ་ཡིན་ན། ད་དབུ་མའི་ལམ་ཟེར་བ་དེ་དཔའ་མགོ་སྟོད་ལྷང་པ་རེད་ཟེར་བ་སྐད་ཆ་དེ་ད་ནང་ཁ་ནང་ཚུགས་རྒྱལ་བ་རིན་པོ་ཆེ་དང་འཇམ་དབྱངས་ནོར་བུ་ནང་ཁུལ་སྐད་ཆ་ཟེར་གྱི་ཡོད་ར། ནང་ཁུལ་སྐད་ཆ་དེ་འདྲ་ཅིག་ད་ཁོ་རང་ཕྱི་ལོགས་ཀྱི་བསྒྲགས་པ་དེ་དཔེ་དེ་ཁོ་རང་ནང་གཏམ་ཕྱི་ལ་བསྒྲགས་མཁན་དེ་འདྲ་རེད། དེ་འདྲ་ཡིན་པ་སོང་ཙང་དཔེ་དེ་ད་འཇམ་དབྱངས་ནོར་བུ་འདྲ་བོ་ཡིན་པ་ཡིན་ན་སོ་སོ་ནང་གཏམ་ཕྱི་ལ་བསྒྲགས་མཁན་རེད། རྒྱལ་བ་རིན་པོ་ཆེ་གསང་བ་སྒོ་ནས་སྐད་ཆ་བཤད་པ་དེ་ཕྱི་ལ་བསྒྲགས་ཡོད་རེད། མི་སྡུག་ཅག་གི་སྐད་ཆ་བཤད་ཀྱི་འདུག་ཡིན་པ་ཡིན་ནའང་སྤེན་པ་ཚེ་རིང་ཁོ་རང་གཅིག་པ་རྐྱང་2016་ལོ་ཕྱི་ལ་བསྒྲགས་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ གི་དུས་འཁོར་དབང་ཆེན་ཕར་འགྱངས་བྱས་ཡ་དེ་རྒྱལ་བ་རིན་པོ་ཆེ་སྐུ་སྙུང་བ་མ་རེད། ག་རེ་རེད་ཟེར་བ་ཡིན་ན། སྲིད་སྐྱོང་བློ་བཟང་སེང་གེ་དང་རྒྱལ་བ་རིན་པོ་ཆེ་གཉིས་ཀ་མ་མཐུན་པའི་དབང་གིས་ད་ནི་རྒྱལ་བ་རིན་པོ་ཆེ་སྐུ་རླུང་བཞེས་ནས་དུས་འཁོར་དབང་ཆེན་ཕར་འགྱངས་བྱས་ཡོད་རེད། ཁོ་ལ་ཁུངས་སྐྱེལ་གྱི་དཔང་རྟགས་དེ་བྲེ་སྲང་ལ་ཡོད་ཟེར་ནས་ཁོ་རང་སྐད་ཆ་དེ་བཤད་ཡོད་རེད། ཁོ་རང་སྐད་ཆ་བཤད་ཀྱི་བཤད་ཀྱི་ལབ་པ་ཉེ་ཆར་ཁོ་རང་སྐད་ཆ་བཤད་དེ་འགལ་བ་ཆགས་བསྡད་ཡོད་རེད། འཇམ་དབྱངས་ནོར་བུ་གིས་རྒྱལ་བ་རིན་པོ་ཆེ་ནང་ཐམ་གསུངས་པ་དེ་ཕྱི་ལོགས་བསྒྲགས་པ་ཡིན་ན་སྡུག་པ་ཡིན་པ་དང་། ཁོ་རང་རྒྱལ་བ་རིན་པོ་ཆེ་གི་ནང་ཐམ་གསུངས་པ་དེ་ཕྱི་ལོགས་བསྒྲགས་པ་ན་ཡག་ག་ཡིན་པ་སྒྲུབ་བྱེད་ཅི་ཡང་ཡོད་མ་རེད། ཡིན་པ་ཡིན་ནའང་ད་ནག་ཚོགས་པ་ག་དུས་ན་ད་ག་ནང་བཞིན་དེར་ཁོ་རང་ཚོས་གཡོ་སྒྱུ་འདྲ་མི་འདྲ་འཁྲབ་ནས། བོད་པ་ནང་ཁུལ་ནས་ཁོ་རང་ཚོ་ལ་ཁ་གཏད་སུ་ཡོང་པ་ཡིན་ནའང་ཚང་མ་ཁོ་རང་ཚོས་དཔེ་དེ་ཕྱི་ནང་བསྐོར་ནས་མགོ་སྐོར་བཏང་ནས་ངན་པ་ཅིག་སྤྲད་དགོས་ས་ངན་པ་སྤྲད་འདི་འདྲ་ཅིག་ཅག་ཅག་བྱས་ཏེ་ད་ཁོ་རང་ཚོ་འགྲོ་སྟངས་ཅིག་རེད། དེར་མ་ཟད་རྒྱལ་བ་རིན་པོ་ཆེ་ཁོ་རང་ཚོའི་རྒྱབ་ནས་ཡོད་ཟེར་ཡ་དེ་རྩ་བ་ཉིད་ཀྱི་བདེན་པ་མ་རེད་ཟེར་གི་ཤིན་ཏུ་ཅིག་སོང་། སྤྱིར་བཏང་བྱས་པ་ཡིན་ན་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་ཡིན་པ་ཡིན་ན་གི་ད་ལྟ་ང་ཚོ་འདྲ་བོ་ཡིན་པ་ཡིན་ན་ད་ལྟ་བར་དུ་སྐུ་ངོ་སྤེན་པ་ཚེ་རིང་སྲིད་སྐྱོང་ལ་ཕེབས་ནས་བྱས་ནས་སྐུ་ངོ་སྤེན་པ་ཚེ་རིང་གི་ལས་ཀ་འགྲིག་གི་འདུག་དང་ནོར་གི་འདུག་རྩ་བ་ཉིད་ནས་ཞུ་མྱོང་མེད། དེ་ཞུ་དགོས་ཡ་མི་འདུག་ཁོ་རང་མི་མང་གིས་བདམས་ནས་སྲིད་སྐྱོང་ཆགས་བཞག་ཆོག་ཅིག་རེད། ཁོ་ལས་ཀ་འགྲིག་གི་ཡོད་ན་གི་མི་མང་གིས་བདམས་ཚར་རེད། ནོར་གི་ཡོད་ན་གི་མི་མང་གིས་བདམས་ཚར་རེད། དེ་ཅིའི་ཕྱིར་ཨ་ནི་མི་དེ་མི་གང་ཟག་གཅིག་གིས་གསུང་བཤད་གནང་པ་དེ་གས་རྩ་བ་ཉིད་ནས་ཞུ་ཡ་གི་འདོད་པ་མེད། ང་རང་འདྲ་བོ་ཡིན་པ་ཡིན་ན། ང་དོན་དག་རྡོག་རྡོག་ག་རེ་ཞུ་གི་ཡོད་ལབ་ན། དམངས་གཙོ་གི་སྲོག་རྩ་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། དམངས་གཙོ་གི་སྲོག་རྩ་འདྲ་བོ་འདི་སྤྱི་འཐུས་ལྷན་ཚོགས་ཆགས་བསྡད་ཡོད་རེད། སྤྱི་འཐུས་ལྷན་ཚོགས་འདི་མི་མང་གི་སྐུ་ཚབ་ཆགས་བསྡད་ཡོད་རེད། དེ་གི་འོས་ཤོག་བླུགས་བྱས་མར་ཕུད་བཞག་རྒྱུ་གི་ཁྲིམས་ཞིབ་པ་ཟུར་པ་རྣམ་པ་གསུམ་དེ་ཡར་ཁྲིམས་ཁང་ནང་ལ་ཡར་མར་ཕུད་ཚར། ཁོ་རང་ཚོ་ཁས་ལེན་བྱས་ནས་མར་འགྲོ་ཚར་བའི་གཞུག་གུ་ཡར་སླེབས་པ་ཡིན་ན། ཨ་ནི་ད་དུང་དེ་རྒྱབ་ལོགས་ཡ་ཨ་ནི་ཁོ་རང་ཚོ་གི་ཅིག་དེ་རྒྱབ་ལོགས་ལ་ཟུར་པ་རྣམ་པ་དེ་ཡོད་མདོག་མདོག་གོང་ས་མཆོག་ཡོད་མདོག་མདོག་དེ་འདྲ་བྱས་ནས་བཤད་པ་ཡིན་ན་རེད་དང་། མ་འོངས་པ། གཏོར་བཤིག་བཏང་མཁན་དེ་སུ་ལ་ཡ་ལག་པ་སི་སི་ས་བཟོ་གི་ཡིན་པ། དམངས་གཙོ་ནི་འཕྲོ་བརླག་འགྲོ་ཚར་ཡོད་པ་འཛམ་བུ་གླིང་པ་གིས་ལྟ་བསྡད་ཡོད་རེད་བ། རེད་རེད། ག་ལབ་ན། གལ་སྲིད་རེད་ད་ར་གལ་སྲིད། སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་ཞིབ་པ་ཟུར་པ་རྣམ་པ་གསུམ་དེ་མར་ཕུད་སྟངས་འགྲིག་ཡོད་ན་རེད་ནོར་ཡོད་ན་རེད། མར་གལ་སྲིད་ཕུད་སྟངས་འདི་འགྲིག་མེད་པ་ཡིན་ན། དེ་ཉིན་པ་ལ་དགོངས་པ་ཞུས་ནས་མར་ཕེབས་ཡ་ཡོད་མ་རེད། ང་ཚོ་ནོར་འཁྲུལ་བྱས་མེད། ང་ཚོ་འགྲིག་མེད་གསུང་གནང་དགོས་རེད་བ། ཡིན་ན་ཡང་ཁོ་རང་ཚོས་ཐད་གཏོང་བྱས་བྱས། ང་ཚོ་མར་སོང་ལབ་ན་མར་འགྲོ་གི་ཡར་འགྲོ་ལབ་ན་ཡར་བསྡད་ཀྱི་ཟེར་ནས་ཁོ་རང་ཚོས་ང་ཚོ་ད་རིང་ནས་བཟུང་ལས་མཚམས་བཞག་འགྲོ་གི་ཡིན་ལབ་བྱས་ཐད་གཏོང་བྱས་ཚར། ཐད་གཏོང་བྱས་ནས་གསུངས་ཚར་སོང་། རེད་རེད་རེད་ཨོ། དེ་གསུངས་ཚར་བའི་གཞུག་ལ་ཡང་བསྐྱར་ཡང་འོས་བསྡུ་སྐབས་སུ་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་ཡང་གྲོས་ཆོད་གྲོས་འཆར་ཨང་39་པ་དེ་གི་ཐོན་པ་བྱས་ནས་ཡང་ཡོང་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ད་ག་ཅིག་ཟུར་པ་རྣམ་པ་དེ་ག་གི་ཤོག་ལབ་ཀྱི་འདུག་ད་ག་ཅིག་ཨ་ནི་ད་ལྟ་ང་རང་ཚོ་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལགས་ཡིན་པ་ཡིན་ན་ཡང་དེ་རྒྱབ་ལ་རྒྱབ་སྐྱོར་ཡོད་མདོག་མདོག་བྱས་ནས་རྦད་དེ་ང་རང་ཚོ་གི་ཁྲིམས་ཡིན་པ་དེ་ལོག་པ་ཅིག་སྒྲུག་བྱས་དེ་ནས་ཡར་སླེབས་པ་ཡིན་ན། ཨ་ནི་ད་ཕར་ཕྱོགས་དེ་ཅིག་ང་ཚོ་གི་དམངས་གཙོ་དོག་པོ་འགྲོ་སོང་། དམངས་གཙོ་ད་ལྟ་བཅའ་ཁྲིམས་རིན་པོ་ཆེ་ལ་སྲུང་སྐྱོབ་བྱས་མ་སོང་། དམངས་གཙོ་ལ་ཡང་ཨ་ནི་གཏོར་བཤིག་བཏང་སོང་ལབ་བྱས་ངོ་རྒོལ་རྒྱག་མཁན་དེ་ཡ་ཨ་དུ་མེད་ན་གོང་ས་མཆོག་བཀའ་ལ་བརྩི་གི་མི་འདུག་མདོག་མདོག་བྱས་པ་ཡིན་ན་ཨ་ནི་དམངས་གཙོ་གཏོར་མཁན་ད་སུ་རེད་ལབ་དགོས་རེད་ཨ་ནི། དམངས་གཙོ་གཏོར་མཁན་མི་ཁོ་རང་ཚོ་ལག་པ་ཤི་ས་དེ་ད་སྔ་མ་དེ་ཁོ་རང་ཚོ་སྐུ་མདུན་རྒྱག་གི་ཡོད་རེད་པ། དེ་ཚོ་སྤྱི་བཏང་ཧ་ཅང་མ་རེད་རེད། ད་ང་ཚོ་པ་ག་དུས་ན། ཡ། དེ་འདྲ་ག་མི་འདུག་ལ། ཁོ་རང་ཚོ་གི་དམིགས་ཡུལ་དེ་ཡང་ད་ལྟ་ཡང་དམངས་གཙོ་ད་ལྟ་ཁོ་རང་ཚོ་གི་ད་ལྟ་དམངས་གཙོ་གཏོར་མཁན་དེ་ཡང་ཁོ་རང་ཚོ་དེ་རྒྱབ་ལོགས་ལ་ཡང་ཨ་ནི་ཅི། གོང་ས་མཆོག་ཨ་ནི་ཡོད་མདོག་མདོག་བྱས་བྱས་ཡང་གོང་ས་མཆོག་བཀའ་ལ་བརྩི་གི་མི་འདུག་རྒྱ་མི་སོ་པར་ལ་བཤད་ཀྱི་འདུག་རྒྱ་མི་སོ་པ་དངོས་གནས་སུ་ཆགས་ཀྱི་འདུག་གོང་ས་མཆོག་འཛམ་གླིང་ཞི་བདེའི་དེད་དཔོན་ཆགས་ཀྱི་ཡོད་རེད། ང་རང་ཚོ་བོད་པ་ཚང་མ་ལ་ཡང་གོང་ས་མཆོག་གི་མཚན་ཉིད་བྱ་བ་ལ་ང་ཚོ་ཚང་མ་ལ་འགན་ཡོད་རེད། ང་ཚོ་བོད་ཆོལ་ཁ་གསུམ་གྱི་ནང་ལ་གོང་ས་མཆོག་མེད་ན་ང་ཚོ་ལ་ག་རེ་ཡོད། རྒྱལ་ཁབ་ཅིག་མེད་བ། འཇོན་གྱི་མེད་བ། བྱས་ཙང་ལ་གོང་ས་མཆོག་གིས་མར་དམངས་གཙོ་གནང་ཕྱོགས་དེ་དམངས་གཙོ་འདྲ་འདྲ་ནང་ནས་མ་འདྲ་ཅིག་ཆགས་བསྡད་ཡོད་རེད། དམངས་གཙོ་དེ་ང་ཚོ་གི་འཛམ་བུ་གླིང་ལ་ཡང་དངོས་གནས་ཀྱི་མི་འཛམ་བུ་གླིང་ལ་ཡང་དམངས་གཙོ་མ་རག་བྱུང་མ་མྱོང་མཁན་ཅིག་ང་ཚོ་ལ་མར་དམངས་གཙོ་གསོལ་རས་གནང་ཡོད་རེད། དེ་བདག་པོ་ཡག་པོ་མ་རྒྱག་བྱས་དེ་དམངས་གཙོ་དེ་ཕར་གཏོར་ན་གོང་ས་མཆོག་ལ་ཡང་ཨ་ནི་གོང་ས་མཆོག་བཀའ་ལ་བརྩི་གི་ཡོད་མ་རེད་བ། ཁོ་རང་ཚོས་གོང་ས་མཆོག་བཀའ་ལ་མ་བརྩི་བ་རེད་བ། ད་ག་ནང་བཞིན་ཁོ་རང་ཚོས་ཀྱི་གོང་ས་མཆོག་གི་ཨ་ནི་ད་ལྟ་དོན་གཅོད་ཁང་ལ་ཡང་གོང་ས་མཆོག་གི་ཨ་ནི་ད་ལྟ་སྐུ་ཚབ་དོན་གཅོད་ནང་ལ་ཡང་ངོ་རྒོལ་རྒྱག་མཁན་ཁོ་རང་ཚོ་རེད་བ། མི་སྒེར་གཅིག་བཅར་ཆེད་དུ་ངོ་རྒོལ་རྒྱག་མཁན་ཁོ་རང་ཚོ་རེད་བ། དེ་རྒྱ་མིའི་ལས་ཀ་རང་རེད་བ། རེད་རེད། ཁོ་རང་ཚོས་སྐད་ཆ་ག་རེ་ལབ་པ་ཡིན་ན། ཁོ་རང་ཚོ་ལས་ཀ་ག་རེ་ན་འདྲ་གི་འདུག་ཁོ་རང་ཚོས་སྐད་ཆ་ག་རེ་བཤད་ན་འདྲ་གི་འདུག་ཚང་མ་ཁྲིམས་མཐུན་ཡིན་པ་དང་། ཐ་ན་བོད་པ་རྒྱ་མིའི་ཆ་ཤས་རེད་ཟེར་ཡ་དང་། རྒྱ་ནག་ལ་མགོ་སྒུར་བྱས་ན་ཡག་པོ་ཡོད་མ་རེད་ཟེར་ཡ་ག་རེ་བཤད་ན་ཡང་འགྲིག་བསྡད་པ་དང་། གཞན་པ་གཅིག་གིས་ལས་ཀ་ལས་པ་ཡིན་ན་ཁོ་རང་ཚོ་གི་སྡུག་པ་འཛིན་གི། སྐད་ཆ་བཤད་དེ་ད་ང་ཚོ་པ་ཁོ་རང་ཚོ་སྤྱི་བཏང་བ་ཇག་པ་གི་གཤིས་ཀ་རེད། དེ་ཚོ་ལ་སྤྱི་བཏང་བ་རིན་ཐང་སྤྲད་ཀྱི་དངོས་དྲང་ནས་ཡོད་མ་རེད། ང་ཚོ་ལས་ཀ་ལས་དགོས་ཡ་དེ་སོ་སོ་གི་དྲང་མོ་དང་བདེན་པ། དེ་ནི་ལྷག་པར་དུ་བོད་པ་གི་འདི་ལ་མང་གཙོ་ཡང་དག་པ་ཅིག་དང་ཁྲིམས་ཀྱི་སྐྱོང་ལམ་ལུགས་ཡག་པོ་ཅིག་ཡོང་བ་བྱས་ཏེ་ང་ཚོ་དཀའ་ལས་རྒྱག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཞིག་ཅིག་རེད། ད་དཔེར་ན་སྤེན་པ་ཚེ་རིང་གི་ཉེ་ཆར་འདི་ཁོ་རང་འདི་འདྲ་སྐད་ཆ་བཤད་འདུག་དཔེར་ན་འདི་ལ་ཅིག་གསན་ནས་དེ་ནི་དགོངས་ཚུལ་གསུང་རྒྱུ་རེད་བ་ཡོད། ཞིག་པའི་མང་ཚོགས་ཀྱི་ནང་ཁུལ་རང་གི་བཀའ་གནང་ཞིག་ཡོད་དུ་ཕྱི་དྲག་འདྲ་བོ་དེ་འདྲ་ཞིབ་པོ་བྱས་ནས་བྱས་ནས་དེ་འདྲའི་ཡོང་སྐོར་དེ་ཚོ་ཐད་ཀར་དེ་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད། སྐུ་མདུན་གྱི་ཡིད་ཆེས་གནང་བ་ནང་བཞིན་ཅིག་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད། དེ་ཚོའི་བསམ་བློ་བཏང་དགོས་ཡ་འདྲ་བོ་ཅིག་དེ་དང་ཡིན་དུས་ཚོགས་པ་དེ་ཡང་ངས་རྒྱལ་བ་རིན་པོ་ཆེ་གིས་རང་བཙན་སྒྲུབ་མ་ཐུབ་པ་ཡིན་ན་སྤྲང་པོ་ལྟོ་སློང་བ་ལྟ་བུ་འདུག་ཟེར་ཡ་དེ་ང་ནི་ངོས་ལེན་བྱེད་ཀྱི་མེད། དེ་སྐུ་མདུན་བཀའ་གནང་ཡོད་པ་ཅིག་ལ་ངས་ངོས་ལེན་བྱེད་ཀྱི་མེད། ཁོའི་རྒྱུ་མཚན་འདི་འགྲོ་གི་འདུག་གཙོ་བོ་དེ་འཇམ་དབྱངས་ནོར་བུ་གི་ཟེར་གྱི་ཡོད། ད་འཇམ་དབྱངས་ནོར་བུ་གི་སྤྱི་བཏང་རང་བཙན་མ་རྩོད་པ་ཡིན་ན། རང་བཙན་ཁུངས་སྐྱེལ་བྱེད་མ་ཐུབ་པ་ཡིན་ན་དབུ་མའི་ལམ་ཟེར་བ་དེ་སྤྲང་པོ་ལྟོ་སློང་བ་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་རྒྱལ་བ་རིན་པོ་ཆེ་འདི་འདྲ་གསུངས་པ་དེ་སྤེན་པ་ཚེ་རིང་ཁོས་ངོས་ལེན་བྱེད་ཀྱི་མེད། གང་ཡིན་ཟེར་བ་ཡིན་ན་འཇམ་དབྱངས་ནོར་བུ་གི་སྐད་ཆ་བཤད་པ་དེ། སྤྱི་བཏང་བ་བདེན་པ་མ་རེད་ཟེར་གྱི་འདུག་ད་ཁྱེད་རང་ཡིན་པ་ཡིན་ན་དེ་ཀུན་ལ་དགོངས་ཚུལ་ག་འདྲ་འདུག་ད་ང་འདྲ་བོ་ཡིན་པ་ཡིན་ན་འཇམ་དབྱངས་ནོར་བུ་ཡིན་ན་མི་ཞེ་དྲག་པ་ཅིག་ཆགས་བསྡད་ཡོད་རེད། དེ་བྱས་དུས་འཇམ་དབྱངས་ནོར་བུ་ཁོ་རང་གིས་ག་རེ་གསུངས་པ་ཡིན་ན་གི་ཁོ་རང་མི་ཁོ་རང་སྒེར་གཅིག་ལ་མ་ཞུ་འགལ་ཡོད་མ་རེད། ད་ཡིན་ན་གི་སྐུ་ངོ་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་ཁྱོད་ད་ང་ཚོ་བོད་སྤྱི་པ་གི་སྲིད་སྐྱོང་ཅིག་ཆགས་བསྡད་ཡོད་དུས། འཇམ་དབྱངས་ནོར་བུ་ལ་ཡ་ཨ་ནི་ལན་བརྒྱབ་པ་ཙམ་གྱིས་ཨ་ནི་འགྲིག་གི་མ་རེད་ད། ག་ལ་ན་འཇམ་དབྱངས་ནོར་བུ་གིས་ཨ་ནི་ཁོ་རང་གི་དམངས་གཙོ་རང་དབང་ལོངས་སུ་སྤྱོད་བྱས་ཁོ་རང་གིས་གསུང་བཤད་ཅིག་གནང་ཡོད་ཀྱི་རེད། ད་ང་དེ་གསུང་བཤད་གནང་པ་དེ་ཨ་མཆོག་ཐོས་མྱོང་མེད་རེད་བ། ཡིན་པ་ཡིན་ན་ཡང་ད། ཏིས་གོ་ཨ་ནི་རང་དང་། འདི་བྱེད་མ་ཐུབ་ན། ང་ཚོས་བོད་རང་བཙན་ཡིན་པ་དེ་ཁྱབ་བསྒྲགས་བྱེད་མ་ཐུབ་ན། དབུ་མའི་ལམ་འདི་སྤྲང་པོས་ལྟོ་སློང་བ་ནང་བཞིན་བྱེད་ཀྱི་རེད། ཁོ་ལ་གཏིང་གི་གཟི་བརྗིད་ཡོང་གི་མ་རེད་ཟེར་གྱི་ཡོད། བྱས་ཙང་སྐུ་མདུན་གྱིས། བྱས་ཙང་ཁྱེད་རང་ཚོ་བོད་པ་ཚོ་གང་གས་རང་བཙན་ཐོག་ཉམས་ཞིབ་བྱེད་དགོས་དང་ཁྱབ་བསྒྲགས་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཞིག་རེད་གསུངས། དྲུང་ཆེ། འདི་རེད་ཡ། འདི་གོང་ས་མཆོག་འདི་གོང་ས་མཆོག་གིས་སྔོན་མ་ནས་གོང་ས་མཆོག་གིས་སྔོན་མ་ནས་ང་ཚོ་ལ་གསུང་གི་བ། སྤྱིར་བཏང་གི་ང་ཚོ་བོད་པ་འདི་ནི་རང་བཙན་རྒྱལ་ཁབ་གཙང་མ་གཙང་རྐྱང་ཅིག་རེད། ཡིན་ནའི་གི་རྒྱ་བོད་གཉིས་ཀ་ལ་ཕན་པ་བྱས་ནས་ང་ཚོ་གི་དམངས་གཙོ་ང་ཚོ་གི་ཨ་ནི་དབུ་མའི་ལམ་རྩོད་ཡ་ཡིན་གསུང་གནང་གི་རེད་བ། གོང་ས་མཆོག་གིས་གསུང་གནང་རེད་བ། འདི་སྔོན་མ་ནས་གསུང་གི་བ་གོང་ས་མཆོག་གིས། ཨ་ནི་ད། གལ་སྲིད་གོང་ས་མཆོག་གིས་དེ་གསུངས་ཡོད་མ་རེད་ལབ་པ་ཡིན་ན་ད་ཡང་གོང་ས་མཆོག་ཡང་ཁ་ལབ་དགོས་རེད། རང་བཙན་མ་རེད་ལབ་བྱས་ཁྱི་རྒྱག་ལོ་ཡོད་ངེས་དེ་གོང་ས་མཆོག་ཆགས་ཀྱི་རེད་མདོག་མདོག་བཤད་པ་ཡིན་ན་ད་དཔེ་དུ་ནོར་འཁྲུལ་རེད་བ། ད་དེ་ཆབ་སྲིད་ཀྱི་ནང་ལ་ནོར་འཁྲུལ་དཔེ་ཆེན་པོ་རེད་བ་དེ་ཚོ། ད་ཡིན་ན་ངས་ག་རེ་ཞུ་གི་ཡིན་ལབ་ན་ར་སོ་ན་ངས་ག་རེ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་ང་ཚོ་ལ་སློབ་སྦྱོང་ཡོད་རེད་དང་ཡོད་མ་རེད་ཟེར་ནས་མང་པོ་ཅིག་བཤད་བསྡད་ཀྱི་འདུག་ཨ། སློབ་སྦྱོང་སུ་ལ་ཡོད་དང་མེད་སྡིངས་ཆ་སྒང་ལ་ཕེབས་ནས་གསུང་བཤད་གནང་ག་ཕེབས་དང་། ཡིན་གཅིག་མ་གཅིག་སློབ་སྦྱོང་ང་ལ་ཡོད་ཁོ་ལ་ཡོད་ལབ་ཀྱི། སློབ་སྦྱོང་ལབ་ཡ་འདི་ཡོད་མ་ཡོད་འདི་སོ་སོ་རང་སྡིངས་ཆ་སྒང་ལ་ཕེབས་ནས་གསུང་བཤད་གནང་ག་ཕེབས་དང་། ཨ་ནི་སློབ་སྦྱོང་སུ་ལ་ཡོད་མེད་ཨ་ནི་ང་ཚོ་གི་ག་ལབ་དགོས་རེད། ང་ཚོ་ཕ་ཡུལ་གཏམ་དཔེ་བྱས་པ་ཡ། ག་ལབ་དགོས་རེད། རྟ་ཕོ་སྐྱོང་ལ་ཡ་ཨ་ནི་རྒྱུག་ཤེས་ཡོད་ན་ཨ་ཆེན་ཐོག་ལ་ཟད་པ་ཡོད་མ་རེད། ང་ཚོ་ལྟ་ཆོག་རེད་བ། མི་ལ་ཡ་དེ་སུ་ལ་སློབ་སྦྱོང་འདུག་སུ་ལ་སློབ་སྦྱོང་མི་འདུག་སུ་འཇོན་གྱི་འདུག་སུ་འཇོན་གྱི་མི་འདུག་དེ་ཚོ་སྐད་ཆ་དངོས་ཡོད་གནས་ཚུལ་རེད་མ་གཏོགས་ང་ཚོ་ལ་སློབ་སྦྱོང་ཡོད་མ་རེད་ལབ་མང་པོ་ཅིག་བཤད་བསྡད་ཀྱི་འདུག་སློབ་སྦྱོང་ཡོད་མེད་དེ། མ་དེ་ཚོ་ཁོ་ཚོ་ཆབ་སྲིད་རེད། སྤྱིར་བཏང་དབྱིན་ཇི་སྒང་ནས་བཤད་ན་ཌི་ནའི་ཡར་ཟེར་ཡ་ཅིག་དཔེ་ཁོ་རང་ཚོ་ཇག་པ་གི་གཤིས་ཀ་རེད། ཁོ་རང་ཚོ་ནི་མི་གཞན་པ་ག་ཉག་ཅག་དང་མེད་པ་བཏང་ཡ་ཆེད་དུ་ཁོ་རང་ཚོ་ཐབས་ཇུས་རེད། ཡོད་པ་ཡིན་ན་མི་འདུག་ཟེར་ཡ། བདེན་པ་ཡིན་པ་ཡིན་ན་རྫུན་པ་རེད་ཟེར་ཡ། དཔེ་དེ་གང་ན་གོ་ལྡོག་ལས་ཀ་ལས་ཡ་དེ་ད་ལྟ་ཚུགས་པ་ཁོ་རང་ཚོའི་རྩ་བ་གི་སྲིད་ཇུས་རེད། རྩ་བ་གི་འགྲོ་སྟངས་ཁོ་རང་རེད། ཁོ་རང་ཚོ་ནང་ལོགས་ནས་གི་དངོས་གནས་ད་ད་ལྟ་ཚུགས་པ་ནང་ནས་གི་ཇག་པ་མང་པོ་ཞིག་བྱུང་ཡོད་རེད། ད་ལྟ་དེ་ད་ལྟ་ཚུགས་པ་ནང་ལོགས་ནས་གི་ཡིན་ན་འདྲ་གི་འདུག་སྤྱིར་བཏང་ཁམས་པ་དང་ཨ་མདོ་ང་ཚོ་བོད་པ་གི་སྤྱིར་བཏང་གི་མིའི་ནང་ལོགས་ནས་གི་ཇག་པ་གི་གཤིས་ཀ་དེ་ཤུགས་ཆེན་པོ་ཞིག་ཡོད་ར། ང་ཚོ་བོད་པ་ཟེར་བ་ཡིན་ན་དྲང་མོ་བཤད་ན་འབྲོག་པ་རང་མང་ཆེ་ཤོས། ཁོ་རང་ཚོ་དཔེ་དེ་རི་དྭགས་རྔོན་ནས་ཉི་མ་ནས་ལྕགས་ཤིག་རྔོན་པ་བྱས་ནས་ཡོང་རྒྱུ་རེད། དེ་འདྲ་གི་མི་རིགས་ཅིག་དེ་འདྲ་ཡིན་པ་སོང་ཙང་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ནས་གི་ཇག་པ་གི་གཤིས་ཀ་ཞེ་པོ་ཅིག་ཡོད་རེད། ད་ཨ་མདོ་ནང་ལོགས་ནས་ན་ཡིན་མ་ཡིན་ན་འདྲ་གི་འདུག་ད་ང་སོ་སོ་ཨ་མདོ་རང་ངས་ཨ་མདོ་གི་གཤིས་ཀ་མང་པོ་ཞེ་པོ་ཅིག་ཧ་གོ་གི་རེད། ཨ་མདོ་ནང་ལོགས་གི་ཨ་མདོ་གི་མི་50%་དེ་ཇག་པ་གི་གཤིས་ཀ་ཡོད། ད་ཇག་པ་གཅིག་ན་60་ཙམ་འགྲིག་གི་རེད། ང་ཚོ་ཚོ་བ་གཅིག་ནའང་ཚོ་བ་དེ་ཇག་པ་གི་ཚོ་བ་རེད་ཟེར་ཡ་དང་ཚོ་བ་ཕར་ཕྱོགས་དེ་ཇག་པ་གི་ཚོ་བ་མ་རེད་ཟེར་འདྲ་ཡོད་རེད། དཔེར་ན་སྤྱིར་བཏང་གི་ཤོག་ཁག་གཅིག་ཡིན་པ་ཡིན་ནའང་ཇག་པ་གི་ཤོག་ཁག་དང་ཇག་པ་གི་རྒྱུད་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་བཙན་བྱོལ་ནང་ལ་ཡོང་པ་གི་སྤྱིར་བཏང་གི་སློབ་སྦྱོང་མེད་མཁན་གི་མི། ལྐུགས་པ་ལུག་འདྲ་བོ་སློབ་སྦྱོང་རྩ་བ་ནས་བྱས་ཡོད་མ་རེད། བཙན་བྱོལ་ནང་ཡོང་ནས་སློབ་སྦྱོང་བྱས་ཡོད་མ་རེད། ཁ་ཅིག་སློབ་སྦྱོང་བྱས་པ་ཡིན་ནའང་ཡི་གེ་ཀློག་ཤེས་པ་ཙམ་ཞིག་མ་གཞི་ཞེ་དྲག་ཡོད་མ་རེད། གོ་གི་འདུག་སློབ་སྦྱོང་ཞེ་དྲག་ཡོད་མ་རེད། དེ་འདྲ་གི་མི་དེ་ཚོ་ལྐུགས་པ་དེ་ཚོ་ཡར་ཡོང་ནས་གི་དེང་སང་བཙན་བྱོལ་ནང་ཡོང་ནས་གི་དར་ནག་ཚོགས་པའི་སློབ་སྟོན་པ་ཆགས་འདུག་སློབ་སྟོན་པ། སློབ་སྦྱོང་ཡི་གེ་ཡག་པོ་འབྲི་ཤེས་ཤེས་ཡོད་མ་རེད། ཀློག་ཤེས་ཡོད་མ་རེད། ཆབ་སྲིད་རིག་པ་ཅི་ཡང་སྦྱོང་མྱོང་ཡོད་མ་རེད། འཛམ་གླིང་གི་མང་གཙོ་ཟེར་ག་ཁོ་ཅིག་ཧ་འགྲོ་སྟངས་ཤེས་ཀྱི་ཡོད་མ་རེད། མི་ཤེས་ལ་ཡིན་མི་ཤེས་པ་ཡིན་པ་ཡིན་ན་ཁོ་རང་ཚོས་ཤེས་པོ་ཤེས་མདོག་མདོག་བྱས་ནས་གི་མི་གཞན་པ་ལ་ཉལ་བཅག་ནས་དཔེ་དེ། གཡོ་སྒྱུ་འདྲ་མི་འདྲ་འཁྲབ་ནས་གི་དཔེ་དེ་སྤེན་པ་ཚེ་རིང་ཁོ་རང་སྐད་ཆ་བཤད་གི་འདུག་དཔེ་དེ་སྐད་ཆ་རྩུབ་པོ་བཤད་ནས་མི་གཞན་པ་གི་ཉལ་བཅག་ནས་དེ་ནས་ཁོ་རང་ཚོ་རྒྱལ་ཁ་ཐོབ་ཡག་གི་ཐབས་ཤེས་འདུག་དེ་འདྲ་རྩ་བ་ནས་གི་བྱས་ན་ཁྱོན་ནས་གི་མགོ་སྒུར་ཡ་ཡོད་མ་རེད་ཟེར་སྤེན་པ་ཚེ་རིང་ཁོ་རང་སྐད་ཆ་བཤད་གི་འདུག་ད་ཇག་པ་གི་གཤིས་ཀ་དེའི་སྒོ་ནས་གི་ཁོ་རང་ཚོ་བདེན་པ་ཡོད་པ་ཡིན་ན་ཇག་པ་ཡིན་ན་མགོ་སྒུར་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ནའང་བདེན་པ་དང་རྒྱུ་མཚན་མེད་པ་ཡིན་ན་ཁོ་རང་ཚོ་ཇག་པ་གི་གཤིས་ཀ་ལ་རྩ་བ་ནས་གི་རིན་ཐང་སྤྲད་ཡོད་མ་རེད། ཁོ་རང་ཚོ་ད་ང་ཚོ་ཉལ་བཅག་ཆེད་དུ་སྐད་ཆ་དེ་བཤད་གི་ཡོད། རེད་རེད། ཨ་ནི་ད་ད་ག་ནང་བཞིན་ང་ག་རེ་ཞུ་འདོད་བྱུང་ལབ་ན། ད་ལྟ་བར་དུ་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡ་ཁོ་རང་བོད་མི་མང་གིས་ཁོ་རང་ལ་གུས་ཞབས་བྱས་ནས་སྲིད་སྐྱོང་བདམས་པ་རེད། ཁ་བཏང་མྱོང་མེད་ལ། བོད་གཞུང་ལ་ཡ་ཨ་ནི་དར་ནག་ཚོགས་པ་གིས་ལད་ཟློས་ནང་བཞིན་བྱས་ནས་ངོ་རྒོལ་རྒྱག་མྱོང་མེད། ཡིན་པ་ཡིན་ནའི་ཀྱང་ད་ག་ལབ་དགོས་རེད། ཅིག་ཉམས་པ་སླར་གསོ་འདི་ཨ་ནི་ད་ཅིག་སྐུ་ངོ་སྐལ་རྡོར་གྱི་རྒྱབ་སྐྱོར་ཡིན་པ་འདྲ་བོ། སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་སྲིད་ཟུར་བློ་བཟང་སེང་གེ་ལགས་ཀྱི་རྒྱབ་སྐྱོར་ཡིན་པ་ནང་བཞིན། དེ་འདྲ་འདྲ་བོ་བཤད་དུས་ངས་གསལ་པོ་ཅིག་ག་རེ་ཤེས་འདོད་བྱུང་ལབ་ན། སྲིད་སྐྱོང་བློ་བཟང་སེང་གེ་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་འདྲ་བོ་ཅིག་རྒྱབ་སྐྱོར་བྱེད་དགོས་ཡ་ཁོ་རང་ཡོད་མ་རེད། ང་ཚོ་འདྲ་བོ་ཅིག་དགོས་ཡ་ཁོ་རང་ཡོད་མ་རེད། ཁོ་རང་འོས་ཤོག་བླུགས་ནས་ཐེངས་གཉིས་ཐོབ་རེད། ཁོ་རང་གི་ལོ་10་གི་ནང་ལ། ཕྱག་ལས་འདྲ་འདྲ་ནང་གི་མ་འདྲ་ཞིག་གནང་བྱས་རྡ་རམ་ས་འདྲ་བོ་ཁྲ་སི་སི་བྱས་ནས་བཞག་འགྲོ་ཡོད་རེད། དེ་ཚོ་ཚང་མ་འབྲས་བུ་ལ་བལྟས་ནས་ང་ཚོ་གི་ཨ་ནི་ད་ག་རང་གི་ང་ཚོ་རྒྱབ་སྐྱོར་བྱེད་དགོས་ཡོད་མ་རེད་ལ། ཁོ་རང་འདྲ་བོ་ཞིག་ཡིན་ན་དངོས་གནས་ཀྱི་ང་ཚོ་བོད་སྤྱི་པ་ལ་བྱས་རྗེས་ཆེན་པོ་རེད་ལ། ང་ཚོ་རྒྱབ་སྐྱོར་བྱས་ནས་ང་ཚོ་གི་ཁོ་ཡག་པོ་བྱས་སོང་སྡུག་ཅག་བྱས་སོང་བཤད་དགོས་ཡ་ཁོ་རང་ཡོད་མ་རེད། ཁོ་རང་འབྲས་བུ་དེ་ལ་ཡོད་རེད། གཅིག་རེད། གཉིས་པ་དེ་ལ་ཡ་ང་ཚོ་སྐུ་ངོ་སྤེན་པ་ཚེ་རིང་ལགས་བོད་སྤྱི་པ་ཡ་བདམས་ནས་སྲིད་སྐྱོང་བསྐོས་བཞག་རྒྱུ་ཅིག་རེད། ང་ཚོ་གི་ཁོ་རང་གི་ཁྲི་དཔོན་ཇག་པ་གསུམ་དེ་ལ་ཡ་ཨ་ནི་ཅིག་ངོ་རྒོལ་མ་བརྒྱབ་པ་ཡིན་ན། ང་ཚོ་གི་སྲིད་སྐྱོང་ཁྲི་དཔོན་ཇག་པ་གསུམ་དེ་གི་རྒྱབ་སྐྱོར་མ་བྱས་པ་ཡིན་ན་ང་ཚོ་ཁོ་རང་ལ་བཤད་དགོས་ཡ་ཚིག་གཅིག་ཡོད་མ་རེད། ག་ཅི་ལབ་ན། ཁོ་རང་བོད་སྤྱི་པ་ཡིས་ཁོ་རང་ལ་ཡིད་ཆེས་བྱས་ནས་ཁོ་རང་སྲིད་སྐྱོང་ཐོབ་བཞག་རྒྱུ་ཅིག་རེད། ང་ཚོས་ཁོ་རང་ལ་གལ་སྐུ་ཅིག་ཞུ་དགོས་ཡ་ཁོ་རང་མི་འདུག་ཞུ་ཡ་ཡིན། ཡིན་ནའི་ཡང་ད་དཀའ་ལས་ཁག་ཤོས་ཅིག་ག་རེ་ཆགས་ཀྱི་འདུག་ལབ་ན། སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཞུ་ཡ་ལ་དཀའ་ལས་ཆེ་ཤོས་དེ་ག་རེ་ཆགས་ཀྱི་འདུག་ལབ་ན། ད་ད་ལྟ་ཁྲི་དཔོན་ཟུར་པ་རྣམ་པ་གསུམ་དེ་ང་རང་ཚོ་ཐད་ཀར་བཙན་འཛུལ་བྱས་ནས་ཡར་སླེབས་པ་འདི་ཡ་ཡིས་ག་རེ་ཆགས་ཀྱི་ཡོད་ལབ་ན། ང་ཚོ་གི་དམངས་གཙོ་དང་བཅའ་ཁྲིམས་རིན་པོ་ཆེ་གཉིས་ཆ་ཐོབ་ཚར་བ་རེད། ང་ཚོ་གི་བོད་པ་ལ་ཡང་དམངས་གཙོ་མེད་པ་ཆགས་ཚར་བ་རེད། ང་ཚོ་ཉམས་པ་སླར་གསོ་གི་ཁོང་ཚོ་གསུམ་དེ་ལ་ངོ་རྒོལ་རྒྱག་དུས་ད་སྐུ་ངོ་ཡིས་ཁོང་ཚོ་གསུམ་དེ་ལ་རྒྱབ་སྐྱོར་ལངས་པ་ཡིན་ན། ང་ཚོ་སྐུ་ངོ་ལ་ སྤེན་པ་ཚེ་རིང་སྐྱོ་གི་ཡོད་རེད། ད་སྤེན་པ་ཚེ་རིང་སྐྱོ་གི་ཡོད་རེད། ད་ལྟ་བར་དུ་ཁྲིམས་ཞིབ་པ་རྫུན་མ་དེ་ཚོ་རྒྱབ་ནས་དང་མདུན་ནས་ཚང་མ་སྤེན་པ་ཚེ་རིང་དང་། སྤེན་པ་ཚེ་རིང་མེད་པ་ཡིན་ན་ཁྲིམས་ཞིབ་པ་རྫུན་མ་དེ་ཚོ་ཟླ་བ་གཉིས་རྗེས་ནས་གི་ཡར་ཡོང་ཕོད་ཀྱི་མ་རེད། ཡོང་ཡོང་ཡག་གི་བློ་ཁོག་ཁོ་རང་ཡོད་མ་རེད། བློ་ཁོག་དེ་སྤྲད་མཁན་སུ་རེད། སྤེན་པ་ཚེ་རིང་སྤྲད་ཡོད་རེད། སྤྲད་པ་ཙམ་ཞིག་མ་ཟད་སྤེན་པ་ཚེ་རིང་གི་ངོ་མ་རྒྱབ་ནས་བསྡད་དེ་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ང་ཚོ་ཁོ་ལའང་ངོ་ཚ་དོད་པོ་དགག་པ་རྒྱག་ཐུབ་ཀྱི་ཡོད་མ་རེད། ངོ་ཚ་དོད་པོ་ངོ་རྒོལ་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཁོ་རང་ལ་ད་དངོས་སུ་སྐད་ཆ་བཤད་ཀྱི་འདུག་ཁོ་དཔེ་དེ་ཁྲིམས་ཞིབ་པ་རྫུན་མ་དེ་ཚོས་སྐད་ཆ་ག་རེ་བཤད་ན་ཉན་གྱིན་ཟེར་གྱི་འདུག་ཁྲིམས་ཞིབ་པ་རྫུན་མ་དེ་ཚོས་སྐད་ཆ་ག་རེ་བཤད་ན་ཉན་གྱིན་ཟེར་ན་ག་རེ་ཟེར་གྱི་ཡོད་རེད། ད་ཁོ་ཕྱོགས་གཅིག་ནས་ཁོ་མང་གཙོ་ཁས་ལེན་གྱི་ཡོད་རེད། ཕྱོགས་གཉིས་པ་དེ་ཁྲིམས་ཞིབ་པ་རྫུན་མ་དེ་ཚོས་སྐད་ཆ་ག་རེ་བཤད་ན་ཉན་གྱིན་ཟེར་གྱི་ཡོད་རེད། མང་གཙོ་ཁྲིམས་ལུགས་ནང་ལོགས་ནས་ཀྱི་ཁྲིམས་ཞིབ་པ་ནི་རྒྱལ་པོ་མ་རེད། དེ་སྐད་ཆ་ག་རེ་བཤད་པ་ཡིན་ནའང་དེ་ཉན་དགོས་ཡོད་མ་རེད། རྒྱུ་མཚན་ཡོད་པ་ཡིན་ན་ཉན་དང་རྒྱུ་མཚན་མེད་པ་ཡིན་ན་མི་ཉན་ཡག་ཐོབ་ཐང་དང་གདམ་གསེས་ཡོད་རེད། དེ་མང་གཙོ་གི་འགྲོ་སྟངས་ཁོ་རང་རེད། སྤེན་པ་ཚེ་རིང་ཁོ་རང་འདྲ་བོ་ཡིན་པ་ཡིན་ནའང་ད་ལྟ་བོད་པ་རྒྱ་མིའི་ཆ་ཤས་ཡིན་ཟེར་འདུག་དཀོན་མཆོག་དང་དངོས་བྱས་ནས་སྐད་ཆ་བཤད་པ་ཡིན་ན་སྤྱི་འཐུས་དེ་ཚོ་ཡག་པོ་ཅིག་ཡིན་པ་ཡིན་ན་སྤེན་པ་ཚེ་རིང་ད་ལྟ་ཨབ་གྷ་ནི་སི་ཐན་མ་རེད། དགོངས་དག་དེ་པ་ཀི་སི་ཐན་གྱི་སྲིད་བློན་ཨ་མི་རི་ཁན་པི་ཡ་ནང་བཞིན་དུ་པི་དགོས་རེད། དངོས་གནས་ད་གྲོས་ཚོགས་ནང་ལོགས་ནས་གི་དཔེ་དེ་ཡིད་ཆེས་མེད་པ་གི་གྲོས་ཆོད་དེ་ཁྱེར་ནས་ཡོང་ནས་གི་སང་ཉིན་ཟླ་བ་དགུའི་ནང་གཅིག་ན་དངོས་གྲངས་ནས་གི་གྲོས་ཆོད་དེ་ཁྱེར་ཡ་གི་རེ་བ་ཡོད་རེད། གྲོས་ཆོད་དེ་ཁྱེར་ནས་ཡོང་འགྲོ་ནས་གི་དངོས་གྲངས་ནས་གི་པི་ཡ་གི་ཐབས་ཤེས་བཏང་ཡོད་རེད། གང་ཡིན་ཟེར་བ་ཡིན་ན་བོད་པ་གི་སྲིད་སྐྱོང་གཅིག་ཡིན་པ་ཡིན་ན་བོད་མི་རིགས་ཀྱི་མངོན་འདོད་ཟེར་ཡ་དེ་བོད་མི་རིགས་ཀྱི་ཁེ་ཕན། དེ་ཡིན་གཅིག་མིན་གཉིས་གཙོ་བཟུང་བྱེད་དགོས་རེད་བ། བོད་མི་རིགས་ཀྱི་ཁེ་ཕན་གཙོ་བཟུང་བྱེད་མི་ཐུབ་མཁན་གྱི་སྲིད་སྐྱོང་གཅིག་ཡིན་པ་ཡིན་ན་བོད་མི་རིགས་ཡིད་ཆེས་བརླག་ཚར་རེད། བོད་མི་རིགས་ཡིད་ཆེས་བརླག་སོང་བ་ཡིན་ན་སྤྱིར་བཏང་ཡིད་ཆེས་མེད་པ་གི་གྲོས་ཆོད་ཁུར་ནས་འགྲོ་ནས་གི་པི་ཡ་རེད། དེ་རྒྱལ་ཁབ་ཀྱི་མང་གཙོའི་འགྲོ་སྟངས་ཚང་མ་དང་མང་གཙོའི་འགྲོ་སྟངས་ནང་ལོགས་ཀྱི་ཡིན་པ་ཡིན་ནའང་ཉི་མ་ཁྲམ་ཕུ་ཐོག་མ་གསུམ་ཟེར་གི་ཨིམ་པི་ཆི་མེན་ཊི་བྱས་སོང་ཡིན་ནའང་ལམ་འགྲོ་རྒྱུ་ཡོད་མ་རེད། རྒྱུ་ཡོད་མ་རེད། ཡིན་ན་ཡང་ད་ལྟ་དེ་པ་ཀི་སི་ཐན་གྱི་སྲིད་བློན་དེ་མར་ཕུད་ཚར་རེད། ཁོ་རང་ཡུ་ཁི་རེན་ལ་ར་ཤི་ཡ་དམག་རྒྱབ་པའི་ཁ་ཐུག་དེ་བ་ལ་ཁོ་རང་ཡུ་ཁི་རེན་དང་ར་ཤི་ཡ་བར་འགྲོ་ནས་ལྷག་པར་དུ་ར་ཤི་ཡ་གི་གཟིགས་སྐོར་འགྲོ་ནས་གི་ པུ་ཏིན་ལ་ད་རྒྱབ་སྐྱོར་གྱི་རྣམ་པ་དེ་འདྲ་བསྟན་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་གཞུག་ལ་པ་ཀི་སི་ཐན་མི་མང་གིས་ང་ཚོས་ནུབ་ཕྱོགས་པ་ལ་དགྲ་ཟ་གི་འདོད་པ་མེད། ནུབ་ཕྱོགས་པ་དེ་ང་ཚོའི་གྲོགས་པོ་ཡིན། ནུབ་ཕྱོགས་པ་ལ་དགྲ་ཟ་བ་ཡིན་ན་ང་ཚོའི་པ་ཀི་སི་ཐན་མི་མང་གི་མངོན་འདོད་དང་། མངོན་འདོད་ཟེར་བ་ཡིན་ན་ཨིན་ཊེ་རེ་སི་ཊི་ཟེར་གྱི་འདུག་ཨིན་ཇི་སྒང་ནས་ཁེ་ཕན་དང་མཐུན་གྱི་མི་འདུག་ཟེར་གྱི་ཡོད་ད། པ་ཀི་སི་ཐན་མི་མང་གི་ཁེ་ཕན་དང་མི་མཐུན་པ་ཅིག་པ་ཀི་སི་ཐན་གྱི་སྲིད་བློན་ལས་ཡག་གི་ཐོབ་ཐང་ཁོ་རང་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་གྲོས་ཚོགས་ཚོགས་ནས་སྲིད་བློན་མར་ཕུད་པ་རེད། ད་ག་ནང་བཞིན་དུ་སྤེན་པ་ཚེ་རིང་སང་ཉིན་གྲོས་ཚོགས་ཚོགས་ནས་ཕུད་ཡ་དེ་གྲོས་ཆོད་འཁུར་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཞིག་རེད། ངའི་རེ་བ་ལ་སྤེན་པ་ཚེ་རིང་ཕུད་ཡ་དེ་གལ་ཆེན་པོ་ཞིག་རེད། གང་ཡིན་ཟེར་བ་ན་སྤེན་པ་ཚེ་རིང་མར་ཕུད་པ་ཡིན་ན་སྤེན་པ་ཚེ་རིང་ལ་དངོས་དྲང་ནས་ཡང་བསྐྱར་ལོ་4་ཙམ་འགྲོ་བ་ཡིན་ན་བཙན་བྱོལ་བོད་གཞུང་དཔེ་དེ་ཁ་ཐོག་དགུན་ཐོག་བཏང་ཚར་དང་། ཁོ་དཔེ་དེ་སྐད་ཆ་བཤད་ལ་ཚོད་མི་འདུག་ལོ་རྒྱུས་ནི་ཡག་པོ་ཤེས་ཀྱི་མི་འདུག་མི་ཤེས་པ་ཡིན་ནའང་ཨུ་ཚུགས་སྒོ་ནས་བཤད་ཀྱི་འདུག་མཚམས་མཚམས་ཆབ་མདོ་བོད་པ་རེད་ཟེར་གྱི་འདུག་མཚམས་མཚམས་མ་རེད་ཟེར་གྱི་འདུག་ཐ་ན་ས་སྐྱ་པཎྜི་ཏ་གི་སྐབས་དེ་བ་ལ་ད་བོད་པ་དེ་ཚོ་ཆོལ་ཁ་གསུམ་དུ་ཡོད་རེད་ཡོད་མ་རེད་ཟེར། ད་ས་སྐྱ་པཎྜི་ཏ་རེད་ཟེར་ཡ་འདྲ། འོ་མ་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་རེད་ཟེར་ཡ་འདྲ། མདོར་བསྡུས་ཞུ་བ་ཡིན་ན་འགྲོ་མགོན་ཆོས་རྒྱལ་འཕགས་པ་སྐབས་སུ་བོད་ཆོལ་ཁ་གསུམ་དེ་སོག་པོ་གི་ལ་ཡ་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཕུལ་ཡོད་རེད་བ། ཡིན་ནའང་སྤེན་པ་ཚེ་རིང་གིས་ཐེངས་དང་པོ་ཏཱ་ལའི་བླ་མ་གི་ཐོབ་ཐང་ནང་ནས་སྐད་ཆ་དེ་རྩ་བ་ནས་བཤད་ཀྱི་ཡོད་མ་རེད། སྐད་ཆ་དེ་མ་བཤད་པ་ཙམ་མ་ཟད་ཁོ་རང་སྐད་ཆ་ག་རེ་བཤད་པ་ན། འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཕུལ་ཡ་དེ་ཕྲུ་གུ་ཅིག་གསུམ་རེད་བ་ཟེར། ད་ལྟ་ཆོལ་ཁ་གསུམ་ལེན་གྱི་ཡོད་མ་རེད། དེ་འདྲའི་སྒོ་ནས་ཀྱི་ཁོ་ད་ལོ་རྒྱུས་སྒོ་ནས་ཀྱི་བདག་ཉིད་ཟ་ཡ་དང་ལོ་རྒྱུས་ལ་འཁྱོག་བཤད་བྱས་ནས་འགྲེལ་བཤད་རྒྱག་ཡ་དང་། དེ་ནས་སྤུ་གུ་ཡིན་པ་ཡིན་ན་དཔེ་ཁུག་ལྟ་ནས་ཀྱི་དེ་འདྲ་ལས་ཀ་ལས་དགོས་ཡ་འདྲ་མི་འདྲ་སྐད་ཆ་བཤད་ཀྱི་འདུག་སྤུ་གུ་ཡིན་པ་ཡིན་ན་དཔེ་ཁུག་ལྟ་ནས་ཀྱི་སློབ་སྦྱོང་སྤྲད་དགོས་རེད་དགོས་མ་རེད་ཟེར། ཁོ་དཔེ་དེ་ཚད་ཅིག་མི་འདུག་ཨ། ཁོ་ག་རེ་བཤད་བཤད་ག་ཡོད་ད། རྒྱལ་ཁབ་ཅིག་གི་སྲིད་བློན་ཡིན་པ་ཡིན་ན་མ་མཐའ་ཡང་བོད་མི་རིགས་ལ་མིག་དཔེ་ཡག་པོ་ཞིག་བསྟན་དགོས་ར། བཟང་སྤྱོད་དང་སློབ་སྦྱོང་ཀུན་སྤྱོད་སྒོ་ནས་ཨ་ལས་མི་དེ་མང་བ་ཡག་པོ་ཅིག་ཁྲིད་དགོས། ད་མིག་དཔེ་ཡག་པོ་བསྟན་དགོས་ར། ཁོ་མིག་དཔེ་བསྟན་གི་མི་འདུག་གང་ཡོང་མི་ཡོང་བཤད་ཀྱི་ཡོད་ར། ཁོ་རང་ད་ལྟ་བར་དུ་ཁོ་རང་གི་ཆབ་སྲིད་ཀྱི་ཁ་གཏད་ད་ཉི་མ་འགྲོ་བའི་མི་ལ་སྲིད་སྐྱོང་འོས་ཟིན་གྱི་དང་དེ་ཞུ་ལ་ག་དུ་ད་ཁོ་རང་ཁོ་ཆབ་སྲིད་རྐུབ་བཀྱག་གཙོ་བོ་མང་པོ་ཡོད་ར། ཉི་མ་ཡིན་ན་གམ་པ་ཆོས་འཕེལ་ཚོ་རེད། ད་གྲོས་ཚོགས་ནང་ལ་ཁོ་རང་གི་རྩེད་མོ་རྩེ་ནས་ཆབ་སྲིད་ཀྱི་ནག་པོ་གི་རྩེད་མོ་རྩེ་ནས་མི་གཞན་པ་ལ་དཔེ་དེ་གང་བྱུང་མི་བྱུང་གི་ནག་ཉེས་བཀལ་ནས་ད་ལྟ་དེ་ཇོ་ནི་ཌེབ་གི་སྐྱེ་དམན་ཨམ་བར་ཧར་ཌི་གི་ཇོ་ནི་ཌེབ་ལ་ཨེ་ཁུ་ཟེར་གི་འདུག་གོ་དེ་བྱུང་། དེ་འདྲ་ཞིག་ཁོ་རང་གི་དཔེ་དེ་མི་གཞན་པ་ལ་ཞྭ་མོ་ནག་པོ་གཡོགས་ནས་ཞྭ་མོ་ནག་པོ་གཡོག་གི་གཡོག་གི་གཡོག་གི་ལ་ཡང་རྒྱལ་ཁ་ཐོབ་ནས་ད་ལྟ་བར་དུ་ཡོང་ནས་ཅ་ལག་ཤོར་འདུག་ད་ཅ་ལག་ཤོར་རྒྱུ་མི་གཅིག་ད་ལྟ་ང་ཚོ་སྲིད་སྐྱོང་ཆགས་ཡོད། སྲིད་སྐྱོང་ཆགས་ནས་གང་བྱུང་མི་བྱུང་སྐད་ཆ་བཤད་ནས་ཁོ་རང་དངོས་གནས་ཀྱི་དཔེ་དེ་ཁྲིམས་དང་སྒྲིག་གཞི་གཅིག་དགོས་ཀྱི་མི་འདུག་ཁོ་རང་ད་ས་ཙམ་ནས་འགྲོ་གི་འདུག་བརྩམས་སྒྲུང་ཙམ་ཙམ་བྱས་མི་གཞན་པ་ལ་ནག་པོ་དགོས་ས་ནག་པོ་བཟོ། ནག་པོ་མི་དགོས་ས་ནག་པོ་མི་བཟོ་གི་མི་འདུག་ཁྲིམས་དང་སྒྲིག་གཞི་དང་འགྲོ་ཡ་མི་འདུག་དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་ཡང་བསྐྱར་ལོ་4་ལ་སྲིད་སྐྱོང་ཡིན་པ་ན་བོད་པའི་སྤྱི་ཚོགས་ནས་དངོས་གནས་དྲང་གནས་ཀྱི་ཐོར་ས་དང་ཡིན་ནའང་ད་དེ་སྐུ་མདུན་ཡོད་རེད་བ། དེ་གི་ཡག་པོ་ཡོད་མ་རེད། སྐུ་མདུན་མེད་པ་ཡིན་ན་100%་གི་སྤེན་པ་ཚེ་རིང་ཐོབ་ཡ་100%་གི་རེད། དེ་དཔེ་དེ་དོགས་པ་མི་འདུག་གང་ནས་མི་འདུག་ཡིན་པ་ཡིན་ནའང་ད་སྐུ་མདུན་བཞུགས་ཡོད་པ་ཡིན་ནའང་ཁོས་ད་བོད་མིའི་སྒྲིག་འཛུགས་ལམ་ཁ་ཡག་པོ་ཅིག་མི་ཁྲིད་ཡ་དང་ད་ད་ལྟ་དུས་སུ་ཡོད་པ་དེ་ཡང་ཡར་རྒྱས་ག་བ་འགྲོ་གི་རེད། མར་ཉམས་རྒུད་གཏོང་ཡ་མ་གཞི་རེ་བ་མེད་པ་དེ་གསལ་བོ་རེད་ཤག་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཕུད་ན་ཡག་ཐག་ཐག་རེད་ཤག་ད་ཕུད་ཡག་གི་ཁྱད་ཆོས་ཚང་མ་ཚང་ཤག་འོ་འདི་ཚང་ཚང་ནས་ཚང་ཤག་ད་ང་འདྲ་བོ་ཡིན། ང་འདྲ་བོ་ཡིན་ན་བསོད་ནམས་རང་གི་བསམ་ཚུལ་ད་ག་རང་རེད། ང་འདྲ་བོ་ཡིན་ན་ད་ཀུན་ད་བདག་ཉིད་འདི་བོད་སྤྱི་པ་ཆགས་བསྡད་ཡོད་ཙང་ངས་འདི་བོད་སྤྱི་པ་རང་ལ་འགན་སྤྲད་ཡིན། འདི་ཁོ་རང་ཚོ་གི་སྐུ་ངོ་སྤེན་པ་ཚེ་རིང་ཕྱག་ལས་ཡག་པོ། ང་ཚོ་ནི་སྐུ་ངོ་སྤེན་པ་ཚེ་རིང་སོ་སོ་གི་སྲིད་སྐྱོང་ཆགས་བསྡད་ཡོད་རེད། ལས་ཀ་ཡག་པོ་བྱེད་ཐུབ་ན་ནི་རྗེས་སུ་ཡི་རང་རེད། ལས་ཀ་ཡག་པོ་བྱེད་མ་ཐུབ་ན་ཨ་ནི་ད་ཁོ་རང་ཚོར་འོས་ཤོག་བླུག་མཁན་འདི་ཡས་ཀྱི་འགན་འཁྱེར་ནས་ད་ཕྱག་ལས་གནང་ཞིག་ཆགས་བསྡད་ཡོད་དུས་ང་འདི་སྐུ་ངོ་སྤེན་པ་ཚེ་རིང་སྒང་ལ་ཡ་གང་ཡང་ད་ལྟ་ཞུ་ཡ་མེད། ག་ཅི་ལབ་ན་ཁོ་རང་ད་ད་ལྟ་སྲིད་སྐྱོང་འཁྱེར་ནས་ལོ་1་ཙམ་ལ་ཡ་སྤྱི་བཏང་ད་ཁྱོད་རང་གིས་གསུངས་ན་སོང་ནོར་འཁྲུལ་ག་ལ་གང་ཙམ་ཕྱིན་ཡོད་ས་རེད། ཡིན་ན་ཡང་ང་བློ་ཕམ་ཤོས་ཅིག་ག་རེ་བྱུང་ལབ་ན། ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་ཡིན་པ་ཡིན་ན་དམངས་གཙོ་གི་འོས་ཤོག་བླུགས་ནས་ཐོབ་བཞག་ཆོག་གི་དམངས་གཙོ་གི་མི་ཅིག་ཆགས་བསྡད་ཡོད་རེད། དེ་གི་ད་ལྟ་ཁྲིམས་ཞིབ་པ་ཟུར་པ་རྣམ་པ་གསུམ་དེ་ལ་རྒྱབ་སྐྱོར་རྩ་བ་ཉིད་ནས་བྱེད་ཆོག་མ་རེད། ཁོ་རང་ཡིན་པ་ཡིན་ན། ཁོ་རང་གི་ཁྲིམས་ཞིབ་པ་ཟུར་པ་རྣམ་པ་གསུམ་དུ་རྒྱབ་སྐྱོར་བྱས་པ་ད་ག་རང་གི་ཨ་ནི་ཁོ་རང་གི་ཨ་ནི་ད་དམངས་གཙོ་ལ་སྲུང་སྐྱོབ་མེད་པ་ཆགས་འགྲོ་གི་རེད། ཁོ་རང་དམངས་གཙོ་གི་འོས་ཤོག་བླུགས་ནས་ཡང་ཐོབ་བཞག་ཆོག་གི་མི་ཅིག་གིས་ཨ་ནི་དམངས་གཙོ་ལ་སྲུང་སྐྱོབ་མ་བྱས་པ་ཡིན་ན་ད་ང་ཚོ་གི་ཨ་ནི་བཙན་བྱོལ་ནང་ལ་ཡང་དམངས་གཙོ་དེ་ག་བ་བསྟན་ཡ་ཡིན་པ། དེ་ཅི་རེད་རོ། བྱས་ཙང་ད་ལྟ་སྤྱི་འཐུས་དེ་ཚོས་སྤྱི་འཐུས་དེ་ཚོས་ཐག་བཅད་དགོས་རེད་བ། གང་ཡིན་ན་མི་མང་སྤྱི་འཐུས་དེ་ཚོས་བདམས་ཡོད་རེད། ད་སྤྱི་འཐུས་དེ་ཚོས་ཐག་བཅད་དགོས་རེད། སྤེན་པ་ཚེ་རིང་མུ་མཐུད་དུ་སྲིད་སྐྱོང་བྱེད་ཆོག་གི་རེད་ཆོག་གི་མ་རེད་ཟེར་ཡ་དེ་སྤྱི་འཐུས་དེ་ཚོས་ཐག་བཅད་དགོས་རེད་བ། སྤྱི་འཐུས་དེ་ཚོས་རྒྱབ་སྐྱོར་བྱས་པ་ན་མུ་མཐུད་དུ་ཁོ་ད་ཁོ་བཙན་བྱོལ་བོད་ལ་གཏོར་སོང་བ་ཡིན་ནའང་བཤད་ཡ་རེད་བ། བྱས་ཙང་སྤྱི་འཐུས་རྣམ་པ་དེ་གས་མི་མང་གི་སྐུ་ཚབ་ཆགས་བསྡད་ཡོད་རེད། སྤྱི་འཐུས་རྣམ་པ་དེ་ཚོར་ལྟ་དཔྱད་བྱེད་ཡ་གཉིས་པ་དེ་རེད། གསུམ་པ་དེ་ལ་ང་ག་རེ་ཞུ་ཡ་ཡིན་ལབ་ན། ད་ལྟ་ང་ཚོ་ཉམས་པ་སླར་གསོ་གི་ཨ་ནི་ད་ལྟ་ ཁྲལ་པ་ཟུར་པ་རྣམ་པ་སོང་དང་ངོ་རྒོལ་རྒྱག་དུས་སྐབས་སུ་ཁྱེད་རྣམ་པ་གིས་དེ་ཨ་ནི་གོང་ས་མཆོག་ལ་ཡ་ཁ་གཏད་རེད་མདོག་མདོག་བྱས་པ་ཡིན་ན། ཁྱེད་རྣམ་པ་གིས་ལག་པ་དེ་ག་རེ་བཙུགས་པ་ལབ་ན། ཨ་ནི་ད་ལྟ་ཁྲལ་པ་ཟུར་པ་རྣམ་པ་སོང་དེ་ཡར་ཤོག་ལབ་མཁན་གོང་ས་མཆོག་རེད་མདོག་མདོག་དེ་བྱེད་དུས་ཁྱེད་རྣམ་པ་གིས་གོང་ས་མཆོག་ལ་ཡ་ཨ་ནི་དམངས་གཙོ་གཏོང་མཁན་གོང་ས་མཆོག་རེད་མདོག་མདོག་བྱས་ནས་ཁྱེད་རྣམ་པ་གིས་དེ་བྱེད་ཡོད་པ་གསལ་པོ་རེད། ང་ཚོ་གིས་མ་གཏོགས་ང་ཚོ་གིས་གོང་ས་མཆོག་གི་མཚན་ཉིད་བསྐྱར་ཡག་ཆེད་དུ་གོང་ས་མཆོག་ལ་ཡ་མ་འོངས་པ་ཨ་ནི་ག་ལབ་དགོས་རེད། བོད་པའི་གི་དམངས་གཙོ་གོང་ས་མཆོག་གིས་མར་གནང་ཕྱོགས་དེ་ལ་ཡ་ཨ་ནི་དོ་ཕོག་མ་འགྲོ་ཡ་ཆེད་དུ་ང་ཚོ་ཉམས་པ་སླར་གསོ་བཙུགས་བྱས་ཉམས་ང་ཚོ་གི་བོད་པའི་གི་དམངས་གཙོ་དང་བཅའ་ཁྲིམས་རིན་པོ་ཆེ་གསོ་གི་ཡིན་ཟེར་ནས་བཙུགས་རེད་བ། དེ་ཡིན་དུས་ང་ཚོ་གི་ཉམས་པ་སླར་གསོ་ལ་ཡ་ཨ་ནི་ད་ཁོང་ཚོ་གི་དེ་ཨ་ནི་ཉམས་པ་སླར་གསོ་དེ་ཨ་ནི་ད་ག་ལབ་གོང་ས་མཆོག་གི་བཀའ་མ་བརྩི་མཁན་རེད་ལབ་ན་ཨ་ནི་ད། དེ་ལ་ད་དགོས་ཡ་ཅི་མ་ཞུ་ཡ་མ་དེ་མེད་དུས་ད་ཁྲལ་པ་ཟུར་པ་རྣམས་ཡར་ཤོག་ལབ་མཁན་གོང་ས་མཆོག་རེད་ལབ་ཀྱི་ཡོད་རེད། ད་དེ་ལབ་དུས་དེ་ཡིན་ན་ཨ་ནི་དམངས་གཙོ་ཁོ་རང་ཚོ་གི་གོང་ས་མཆོག་གི་མཚན་ལ་ཡང་མཛད་དཀའ་བཟོ་གི་ཡོད་པ་དེ་ད་ག་རང་རེད། དེ་འདྲ་ཡིན་དུས་ངས་ག་རེ་ཞུ་ཡ་ཡིན་ལབ་ན། ད་ང་ཚོ་པས་གོང་ས་མཆོག་བསམ་གི་མ་རེད། གོང་ས་མཆོག་བསམ་གི་མ་རེད། ཁོ་རང་ཚོ་ཁེ་ཕན་དང་རྐུབ་བཀྱག་མ་ཡིན་བསམ་གི་མ་རེད། ཁོ་རང་ཚོ་གོང་ས་མཆོག་བེད་སྤྱོད་ཐོག་ནས་ལག་ཆ་ནང་བཞིན་དུ་མི་གཞན་པ་གཏོར་ཡ་དང་སུ་ཁེ་ཕན་སྒྲུབ་ཡ་ཆེད་དུ་བེད་སྤྱོད་གཏོང་གི་ཡོད་རེད། དེ་ད་བསམ་གི་མ་རེད། དཔེར་ན་དེ་ཟ་འོ་ས་ཆ་ག་རེ་ན་དཔེར་ན་ཐུབ་བསྟན་ཐོགས་མེད་བཀའ་འདྲི་གནང་འོ། འདི་གོང་ས་མཆོག་བེད་སྤྱོད་བཏང་ནས་ཡོང་གི་ཡོད་རེད། ཡིན་པ་ཡིན་ནའང་སྒྲོལ་མ་ས་ཁོ་གི་གོང་ས་མཆོག་ལ་ཏཱ་ལའི་བླ་མ་བེ་ཀ་བ་ཏཱ་ལའི་བླ་མ་ཟེར་ནས་སྐད་ཆ་བཤད་ནས་ཁོ་ཐུབ་བསྟན་ཐོགས་མེད་ཁག་མི་འདུག་ལབ་ཀྱི་ཡོད་རེད། ད་འཕྲིན་ལས་སྐལ་བཟང་སྐད་ཆ་ག་རེ་བཤད་ཡོད་རེད་ན་གངས་ཅན་ནས་དྲི་བ་བཏང་ཡོད་རེད། སྒྲོལ་མ་ས་ཁོ་ཟེར་དེ་གི་སྐུ་མདུན་ལ་མཚན་སྨད་བྱེད་འདུག་བེ་ཀ་བ་ཟེར་འདུག་བེ་ཀ་བ་ཟེར་ན་ད་ཉི་ཟེར་གི་ཡོད་རེད། ཉི་ཟེར་ལབ་ཀྱི་འདུག་ག་རེ་ལབ་ཀྱི་ཡོད་རེད། ཁྱེད་རང་འདི་གོ་ལ་དགོངས་ཚུལ་ག་རེ་ཟེར་ནས་འཕྲིན་ལས་སྐལ་བཟང་སྐད་ཆ་ག་རེ་བཤད་ཡོད་རེད་ན། ད་མོ་རང་ང་བསམ་འདུག་རེད། མོ་རང་དགོངས་དག་ཞིག་དགོས་ས་ཅི་ལ་དགོངས་དག་ཞིག་གི་རེད་བ། ངས་ཧ་གོ་མེད་ལ། དེ་འདྲ་གི་འཕྲིན་ལས་སྐལ་བཟང་སྐད་ཆ་ཞུ་བ་རེད། ཡིན་པ་ཡིན་ནའང་འཕྲིན་ལས་སྐལ་བཟང་ལགས་ཀྱིས་གཞན་པ་ལ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ན། སྲིད་དགོས་ལབ་ཀྱི་ཡོད། སྲིད་ལབ་ཀྱི་ཡོད་རེད། ལུང་ཁ་ཤང་གི་སྐུ་མདུན་ལ་དགག་པ་རྒྱབ་འདུག་སྲིད་ལབ་ཀྱི་ཡོད་རེད། ཡིན་པ་ཡིན་ནའང་སྒྲོལ་མ་ས་ཁོ་གི་སྐུ་མདུན་ལ་དགག་པ་རྒྱབ་དུས་འཕྲིན་ལས་སྐལ་བཟང་སྐད་ཆ་བཤད་ཕོད་ཀྱི་ཡོད་མ་རེད། ག་རེ་ཐོག་ནས་འགྲོ་གི་ཡོད་རེད། དེ་ཚོ་ཚང་མ་གོང་ས་མཆོག་ལ་བརྩི་ཡ་ཡོད་པ་མ་རེད། ཁོ་རང་ཚོའི་ཆབ་སྲིད་ཀྱི་གཡོ་སྒྱུ་དེ་དབང་གིས་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁོ་རང་ཚོས་ཁོ་རང་ཚོ་ལ་སྤོབས་པ་བྱེད་འདུག་སྤོབས་པ་བྱེད་དགོས་རྒྱུ་མཚན་གང་ན་ཁོ་རང་ཚོས་ཁོ་ཚོའི་རྣམ་དཔྱོད་དང་གཡོ་སྒྱུ་དེ་མི་གཞན་པ་ལས་ལྷག་ག་ཡིན་བསམ་འདུག་ཁོ་རང་ཚོ་དེ་སྤོབས་པ་ཡོད་རེད། ད་ལྟ་བར་དུ་ཁོ་རང་ཚོ་ལ་དེ་རྒྱལ་ཁ་ཐོབ་ནས་ཡོང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་ཡང་ཁོ་རང་ཚོ་དེ་སྤོབས་པ་དེ་ཡོད་རེད། དཔེར་ན་ཌྲ་གི་ཨེ་ཌིག་ཊི་ཆགས་བསྡད་ཡོད་རེད། ངོ་མ་ཌྲ་གི་ཐ་མག་ཅིག་ནག་པོ་ཅིག་འཐེན་ནས་སྐྱིད་པོ་ཆགས་པ་ཡིན་ན་དེ་ནས་ཡང་བསྐྱར་དབྱིན་ཇིའི་སྒོ་ནས་བཤད་ན་ཌོ་པ་མིན་ཟེར་ཡ་དེ་རི་ལིས་བྱ་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་ཁ་ཉུག་བསྡད་ཡོད་རེད། ང་དེ་འདྲ་ཞུ་ཡོང་སོང་དང་ཁོང་ད། སྐུ་ངོ་སྤེན་པ་ཚེ་རིང་ལགས་ཁོ་རང་སྲིད་སྐྱོང་ཆགས་ནས་ལོ་གཅིག་འགྲོ་གི་ཡོད་ཙང་ཁོ་རང་ལ་གལ་ཞུ་ཡ་མེད་དེ། ཁོ་རང་གི་ད་ལྟ་ཨ་ནི་ད་ཁྲལ་པ་ཟུར་པ་རྣམ་པ་གསུམ་དེ་ལ་མ་ཁྲལ་ཁང་བཙན་འཛུལ་ཟེར་བ་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ད་ཁོ་རང་གིས་ང་ལ་འུ་ཨ་ཅེ་འུ་ཐུག་ནས་ཁོང་ཚོ་འོག་ལ་ཡ་དམ་འབུལ་ཞུ་དགོས་ཐུག་སོང་ལབ་ན་ལབ་ཀྱི་ཡོད་ན། ད་དེ་གནས་ཚུལ་ལོགས་ཀ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཐུགས་ཁག་མེད་ཅོག་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཀྱང་ཁོ་རང་གིས་དེ་འོག་ལ་དམ་འབུལ་ཞུས་པས་མ་ཚད་ང་ཚོའི་བཀའ་ཤག་གི་ད་ག་རང་100%་ནས་རྒྱབ་སྐྱོར་ཡོད་ལབ་དུས་ད་ཆོས་སྐྱོང་ལག་འབྲེལ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་ཁོ་རང་ལ་ངོ་རྒོལ་མ་རྒྱག་རང་རྒྱག་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་ཁོ་རང་ད་ལྟ་བར་དུ་བོད་སྤྱི་པ་ལ་ཕྱག་ལས་གནང་དཀའ་ལས་རྒྱག་བསྡད་མཁན་ཅིག་ལ་ང་ཚོ་ངོ་རྒོལ་རྒྱག་དགོས་ཡ་ཁོ་རང་ཡོད་མ་རེད། ད་ཡིན་ན་ཡང་ང་སྐད་ཆ་གཞན་པ་ཅིག་ག་རེ་ཞུ་འདོད་བྱུང་ལབ་ན། ད་ད་ལྟ་བར་དུ་ང་ཚོའི་གི་སྤྱི་ཚོགས་ནང་ལ་ཡ་ངོ་རྒོལ་རྒྱག་ཡ་གི་ངོ་རྒོལ་དེ་འདྲའི་འདྲ་མི་འདྲ་མང་པོ་རྒྱག་ཡོད་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཨ་ནི་ད་ད་ལྟ་ནེ་པ་ལི་ལ་ཡོད་དུས་ཀྱི་ང་རང་ཚོ་གི་ཨ་ནི་བུད་མེད་ཚོགས་པ་གི་དར་ནག་འཁྱེར་བྱས་ཨ་ནི་ངོ་རྒོལ་རྒྱག་ག་ཕྱིན་ཆོག་དང་འགྲོ་ཆོག་དེ་འདྲའི་གི་ཡོད་རེད། ད་ག་ནང་བཞིན་གྱི་སྐུ་ངོ་སྤེན་པ་ཚེ་རིང་ལགས་ཨ་ནི་སྤྱི་འཐུས་ཨ་ནི་ག་ལབ་དགོས་རེད། ད་ད་ལྟ་དོན་གཅོད་ནས་འཕོ་འགྱུར་བཏང་ནས་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུའི་སྐུ་ཚབ་གསུང་ཚབ་ནས་འཛུལ་བྱས་རྦད་དེ་ད་ངོ་རྒོལ་རྒྱག་མཁན་དེ་འདྲ་བྱུང་ཡོད་རེད། ཡིན་ནའི་ཀྱང་དེ་གས་འདི་ད་ངོ་རྒོལ་རྒྱག་མཁན་དེ་འདྲའི་འདྲ་བོ་གི་ཨ་ནི་མི་དེ་གས་འདི་གི་ཨ་ནི་རྩ་ལ་ང་ཚོ་ཉམས་པ་སླར་གསོ་འདུག་ཡ་ཁོ་རང་མེད། ང་ཚོ་ཉམས་པ་སླར་གསོ་འདི་ཆོལ་ཁ་བྱེ་བྲག་པ་ཅིག་གི་ཉམས་པ་སླར་གསོ་བཟོ་མཁན་མེད་ལ། ཆོས་ལུགས་བྱེ་བྲག་པ་ཅིག་ཉམས་པ་སླར་གསོ་བཟོ་མཁན་མེད་ལ། ད་ག་ནང་བཞིན་གྱི་མི་བྱེ་བྲག་པ་ཅིག་གི་རྒྱབ་སྐྱོར་དང་སྐྱབས་ཡག་དང་གལ་ཁུ་ཞིག་མེད་ཞུ་ཡ་ཡིན། ང་ཚོ་ཉམས་པ་སླར་གསོ་འདི་ང་ཚོ་གི་གོང་ས་མཆོག་གིས་མར་གནང་བཞག་རྒྱུ་དང་མི་རབས་རྒན་པ་ཡི་དཀའ་ལས་རྒྱག་བྱས་ད་ལྟ་བར་དུ་གོང་ས་མཆོག་འཛམ་བུ་གླིང་ལ་ཡ་ཨ་ནི་རྦད་དེ་ཞི་བདེའི་དེད་དཔོན་ཆགས་བསྡད་པ་འདི་ལ་ཡ་ཨ་ནི་ད་མི་མང་གིས་ཨ་ནི་ད་ཅིག་གོང་ས་མཆོག་གིས་ཅིག་མར་གནང་བཞག་རྒྱུ་དམངས་གཙོ་འདི་ཨ་ནི་ད་ཁོང་ཚོ་ཁྲལ་པ་རྣམ་པ་གསུམ་འདི་ཡི་གཏོར་ཡོད་ཙང་ང་ཚོ་གི་མི་མང་གིས་ ད་ཉམས་པ་སླར་གསོ་བྱེད་ཡ་ཡིན་ཟེར་ནས་ཉམས་པ་སླར་གསོ་བཙུགས་རྒྱུ་ཅིག་རེད་མ་གཏོགས་ཅིག་ཁོ་རང་ཚོ་ནང་བཞིན་གྱི་མི་སྒེར་གཅིག་བྱ་ཡ་ཆེད་དུ་དང་ང་རང་ཚོ་གི་ཅིག་ངོ་རྒོལ་དར་ནག་འཁྱེར་ནས་མི་ག་ཞུ་མ་ཞུ་ལ་ངོ་རྒོལ་རྒྱག་ག་འགྲོ་ཡ་དེ་འདྲ་རྩ་བ་ཉིད་ནས་ཨ་ནི་ཆགས་ཡོད་མ་རེད། ད་ག་ནང་བཞིན་གྱི་ཅིག་ཆབ་སྲིད་པ་ཞེ་དྲག་པ་ཅིག་ལ་ངོ་རྒོལ་རྒྱག་ཡ་གི་རྩ་བ་ཉིད་ནས་ཆགས་ཡོད་མ་རེད། ང་ཚོ་ངོ་རྒོལ་རྒྱག་ཡ་གཙོ་བོ་འདི་ཨ་ནི་ཆེད་དཔོན་ཟུར་པ་རྣམ་པ་གསུམ་འདི་ཁོ་རང་གསུམ་འདི་གིས་ཨོ་ང་ཚོ་ངོས་ལེན་བྱེད་ཀྱི་ཡིན། ང་ཚོ་ད་མར་ཕུད་པ་ནང་བཞིན་མི་མང་གི་སྐུ་ཚབ་སྤྱི་འཐུས་ལྷན་ཚོགས་ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་གས་མར་ཕུད་པ་ནང་བཞིན་བྱས་ནས་ང་ཚོ་འགྲོ་གི་ཡིན་ལབ་མར་དགོངས་པ་ཞུས་ནས་འགྲོ་ཚར་བའི་གཞུག་ལ་ཡར་སླེབས་ཙང་ང་ཚོ་དེ་ལ་ངོ་རྒོལ་རྒྱག་དགོས། ཡིན་ན་ཀྱང་ད་ད་ལྟ་སུ་གི་ཡིན་པ་ཡིན་ན་མི་སུ་འདྲ་བོ་ཅིག་གིས་ང་ཚོ་ཨ་ནི་ཅིག་རྒྱ་མིའི་ཆ་ཤས་རེད་དང་ང་ཚོ་ཅིག་ཉམས་པ་སླར་གསོ་འགྲིག་གི་མི་འདུག་ལབ་མཁན་དེ་གས་ཀྱིས། གོང་ས་མཆོག་ལ་ཡང་ཨ་ནི་བརྩི་གི་མི་འདུག་ལབ་མཁན་དེ་གས་དེ་ག་རེ་ཆགས་ཡོད་ལབ་ན། ཨ་ལས། ད་ཁོང་ཚོ་ཁྲིམས་ཞིབ་པ་ཟུར་པ་རྣམ་པ་གསུམ་དང་མ་བརྩིས་ན་གོང་ས་མཆོག་ལ་མ་བརྩིས་པ་ཆགས་ཡོད་རེད་མདོག་མདོག་བཤད་ཀྱི་ཡོད་ན། ཨ་ནི། ད་གོང་ས་མཆོག་གིས་ཨ་ནི་དམངས་གཙོ་འདི་གོང་ས་མཆོག་གིས་མར་གསོལ་རས་གནང་རེད། ད་འདི་ག་རེ་གསུངས་གནང་ཡོད་རེད། འོ་དེ་མི་མང་ཚང་མ་གི་སེམས་པ་ནང་ལ་དྲི་བ་བཀོད་བྱས་བསམ་བློ་ཡག་པོ་ཞིག་བཏང་རོགས་གནང་ཞུ་ཡ་ཡིན། ང་ཚོ་མི་སྒེར་ལ་ཡ་ཨ་ནེ་གཅིག་ཨ་ནི་མེད་ན་ཡ་རྦད་དུ། ང་རང་ཚོ་གི་དཀའ་ལས་རྒྱབ་བྱས་སོ་སོ་གི་གོང་ས་མཆོག་ལ་ཡ་སོ་སོ་གི་བརྩེ་བ་དང་དད་གུས་དང་བརྩི་བཀུར་དང་དེ་འདྲ་བྱས་ནས་གོང་ས་མཆོག་གིས་མར་གནང་བཞག་རྒྱུ་གི་དམངས་གཙོ་དེ་འཛམ་བུ་གླིང་མིའི་མདུན་ལ་ཡ་ཨ་ནི་ཐོབ་པ་ཡིན་ན་ཡག་པོ་ཆགས་ཀྱི་མ་རེད་བསམ་ནས་དཀའ་ལས་རྒྱག་དགོས་རེད་མ་གཏོགས་ཅིག་གི་ང་ཚོ་གི་དེ་ལས་གཞན་ང་ཚོ་ཆབ་སྲིད་པ་ཞེ་དྲག་པ་ཅིག་དང་ཆོལ་ཁ་ཞེ་དྲག་པ་ཅིག་རྩ་བ་ཉིད་ནས་ངོ་རྒོལ་རྒྱག་དགོས་ཡ་མེད། ང་ཚོ་ལ་ག་ཅི་ལབ་ན་འོས་བསྡུ་སྐབས་སུ་སོ་སོ་ཡི་སུ་ཡིན་ནས་ཀྱང་སོ་སོ་ལ་འདོད་པ་ཡོད་རྒྱུ་ལ་རྒྱབ་སྐྱོར་བྱེད་ཆོག་གི་རེད། འོས་བསྡུ་ཚར་ཚར་བའི་གཞུག་ལ་ཡང་ཨ་ནི་ད་ག་རང་འགྲོ་ཡ་རེད་མ་གཏོགས་ཅིག་དེ་ལ་རྒྱལ་ཁ་ཞིག་ཨ་ནི་དེ་ཡོད་མ་རེད། ད་བཤད་དགོས་ཡ་ཡོད་མ་རེད། ཨ་ནི་ད་སུ་ན་ང་བཤད་ཡ་མ་འདྲ་མ་ས། མ་གོ་གོ་ད་ལྟ་བཞག་རེད་རེད། སྤྱིར་བཏང་དེ་སྤེན་པ་ཚེ་རིང་གི་སྐད་ཆ་བཤད་པ་ཅིག་ངས་མ་མཐོང་ཐེངས་དང་པོར་ད་འདི་ཁོ་རང་དམ་བཅའ་ཕུལ་སྐབས་སུ། དམ་པའི་ཐོག་ལ་ཡང་དྲི་བ་གནང་ཞུ་མཁན་ཡོད་རེད། དཔེར་ན་སྲིད་སྐྱོང་མཆོག་ནས་ད་རེས་སྲིད་སྐྱོང་གི་དམ་འབུལ་དེ་ཁྲིམས་མཐུན་ཞིག་ལ་ངོས་འཛིན་གནང་གི་ཡོད་ན། དེ་ཁྲིམས་མཐུན་མིན་པ་ཡིན་ན་ང་དེ་བསྡད་ཀྱི་མ་རེད་པ། ད་རེས་ཁ་སང་ཉི་མ་ནས་ངའི་ལངས་ཕྱོགས་གསལ་པོ་རེད། གཅིག་ནས་ད་རྒྱལ་བ་རིན་པོ་ཆེ་སྐུ་དབང་མར་རྩིས་སྤྲོད་གནང་ཟིན་དུས་ཙམ་པ་ལ་ཡང་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་བཟོ་མ་དགོས་ཡ་གི་ལམ་ཁ་ག་འདྲ་བཅོས་པ་ཡིན་ནའི་དེ་འདོད་པ་ཡོད་ཟེར་ནས་དེ་ང་རང་སྒེར་གྱི་བསམ་ཚུལ་རེད། གཉིས་པ་དེ་ངས་ག་དུས་ནས་ཞུ་སྡོད་ཀྱི་ཡོད། གང་ཟག་ལས་སྒྲིག་འཛུགས་དེ་གལ་ཆེ་གི་རེད་ད། ག་རེ་ཟེར་ན་དེ་ངས་ཁ་སང་ཉི་མ་ཡང་དབྱེ་བ་ཕྱེ་ཡོད་བསམ་སོང་། སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་ཁྱེད་རང་སྤྱི་འཐུས་ཆོལ་ཁ་ཡིན་ནའི་རེད། ཆོས་བརྒྱུད་ཡིན་ནའི་རེད། ས་གནས་ཡིན་ནའི་རེད། དེ་འདྲ་ཅིག་ནས་ཐོབ་ཤག་ཨ་ནི་ད་དུས་ཚེ་རང་དེ་འདྲ་ཅིག་ལ་དམ་བཅའ་ཕུལ་བ་ཡོང་དགོས་ཀྱི་རེད་ཟེར་དེ་འོས་བསྡུ་ལས་ཁུངས་ཀྱི་འགན་རེད། ད་སྲིད་སྐྱོང་ཡིན་པ་ཡིན་ན་འོས་བསྡུ་ལས་ཁུངས་ཀྱིས་ཁྱེད་རང་རྒྱལ་ཁ་ཐོབ་ཤག་ཟེར་དེ་བརྡ་ཞིག་སླེབས་ཀྱི་རེད། ཡིན་ནའི་དམ་བཅའ་ཕུལ་ཡ་དེ་ཁྲིམས་དྲུང་ལས་ཁུངས་ནས་ཡི་གེ་སླེབས་ཡོང་གི་རེད། ད་སྲིད་སྐྱོང་ཡིན་པ་ཡིན་ན་དམ་བཅའ་ཕུལ་ཡ་དེ་ཁྲིམས་དྲུང་ལས་ཁུངས་ནས་ཡོང་གི་ཡོད་ཟེར་གི་འདུག་ཁྲིམས་དྲུང་ལས་ཁུངས་ཟེར་བ་ཡིན་ན་སྤྱིར་བཏང་ཁྲིམས་ཞིབ་པ་རྫུན་མ་དེ་ཚོའི་དྲུང་ཡིག་ཟེར་གྱི་ཡོད་རེད་བ། ཁྲིམས་ཞིབ་པ་ཁོ་རང་རྫུན་མ་ཆགས་ལས་རྒྱུ་ལ་རྩ་འཛིན་པ་ཆགས་ལས་རྒྱུ་ལ། དེའི་དྲུང་ཡིག་གིས་བཀའ་བཏང་པ་ཡིན་ན་དམ་བཅའ་ཕུལ་ཡ་གི་རྒྱུ་མཚན་ཁོ་རང་ཡོད་མ་རེད། ཁྲིམས་ཐོག་ནས་ཡོང་གི་ཡོད་མ་རེད། ཡིན་པ་ཡིན་ནའང་ཁོ་རང་གི་ཁྲིམས་མཐུན་ཡིན། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན་ཁྲིམས་དྲུང་ལས་ཁུངས་ཡི་གེ་བཏང་བ་རྒྱུ་མཚན་ལ་བརྟེན་ནས་དེ་བཀའ་བཅག་ཐུབ་ཀྱི་མི་འདུག་དེ་འདྲ་ཡིན་པ་སོང་ཙང་ཁོས་ཁྲིམས་ཞིབ་པ་རྫུན་མ་དེ་ཚོ་ལ་དམ་བཅའ་ཕུལ་ཡིན་ཟེར་གྱི་ཡོད་རེད། ཁྲིམས་དྲུང་ལས་ཁུངས་ཟེར་ཡ་དེ་ཁྲིམས་ཞིབ་པ་རྫུན་མ་དེ་ཚོའི་སྐུ་ཚབ་རེད་བ། དེའི་ཚབ་ཡིན་ལས་དྲུང་ཡིག་ཡི་གེ་བྲིས་ཡོད་རེད་བ། ཁྲིམས་ཞིབ་པ་དེ་ཚོ་རྫུན་མ་ཆགས་ལས་གཞུག་ལ་ཁྲིམས་དྲུང་ལས་ཁུངས་བཀའ་ཟེར་ཡོད་མ་རེད། ཨ་ལས་ད་ཁོ་ཡིན་པ་ཡིན་ནའང་སྤེན་པ་ཚེ་རིང་གིས་དེ་ཕྱི་ཁ་ནས་ག་རེ་ཟེར་གྱི་ཡོད་རེད་ཟེར་བ་ཡིན་ན། ཁྲིམས་ཞིབ་པ་དེ་ཚོ་རྫུན་མ་ཡིན་པའི་ཁོ་རྩ་བ་ནས་ཁས་ལེན་བྱེད་ཀྱི་མེད་ཟེར་དེ་ངོ་མ་ནས་ཡོད་རེད། ཁོ་རང་ཚིག་དངོས་སུ་ཡོང་ཡོད་མ་རེད་མ། རྒྱབ་ལོགས་ནས་དེ་ཡོད་རེད། ཚང་མ་ཧ་གོ་རེད། ད་དཔྱད་བརྗོད་པ་ཚང་མ་དེ་ཧ་གོ་རེད། དེ་འདྲ་ཡིན་པ་སོང་ཙང་དང་པོ་ནས་གི་སྤེན་པ་ཚེ་རིང་གི་ནང་དོན་འདྲ་འགྲིག་གི་མི་འདུག་ཟེར་ནས་གི་ང་ཚོ་སྤེན་པ་ཚེ་ལ་དགག་པ་རྒྱག་ཡ་དེ་འདྲ་ནས་འགོ་ཚུགས་པ་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་ལ་དངོས་སུ་དགག་པ་རྒྱག་ཡོད་མ་རེད། ཡིན་པ་ཡིན་ནའང་ཉེ་ཆར་ཁོ་རང་དངོས་སུ་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། ཁྲིམས་ཞིབ་པ་རྫུན་མ་དེ་ཚོས་དྭངས་མ་ཡིན། བཀའ་ཤག་གི་ལངས་ཕྱོགས་བརྟན་པོ་སྒོ་ནས་གི་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་ནས་སྐད་ཆ་བཤད་ཀྱི་འདུག་དེ་འདྲ་གི་ཧམ་པ་སྐད་ཆ་བཤད་པ་ཡིན་ན་བོད་མི་མང་ལ་མཐོང་ཆུང་རེད། དེ་ཉམས་པ་སླར་གསོ་མ་རེད། ད་ཁ་ཅིག་ཉམས་པ་སླར་གསོ་ཁྱེད་རང་ཚོས་ཁ་གཏད་བཅག་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁྱེད་རང་ཚོ་ལ་མཐོང་ཆུང་། ང་ཚོས་མཐོང་ཆུང་གཅིག་ཀྱང་མ་རེད། བོད་མི་རིགས་ཀྱི་བཅའ་ཁྲིམས་ཡག་པོ་ཅིག་འཁུར་གྱི་ཡོད་མ་རེད། བོད་མི་རིགས་ཀྱི་བཅའ་ཁྲིམས་གཏོར་གྱི་ཡོད་རེད། ཁྲིམས་ཞིབ་པ་རྫུན་མ་དེ་ཚོ་ཡར་གདན་འདྲེན་བྱས་པ་མ་ཟད། ཇག་པ་སྲིན་པོ་དེ་ཚོ་ད་ལྟ་དྭངས་མ་ཡིན་ཟེར་ནས་གི་རྒྱབ་སྐྱོར་མུ་མཐུད་དུ་བྱ་གི་ཡིན་ཟེར་གྱི་ཡོད་རེད། དེ་འདྲ་བྱས་པ་ཡིན་ན་བོད་མི་མང་ལ་མཐོང་ཆུང་ཡག་ཡོད་རེད་བ། བོད་མི་མང་མི་ལ་བརྩི་གི་ཡོད་མ་རེད། སྤེན་པ་ཚེ་རིང་ག་དུས་ནའང་སྐད་ཆ་བཤད་ཀྱི་འདུག་ཁོ་རང་གི་འདི་ལོ་རྒྱུས་འདྲ་བོ་རྫུན་མ་འདྲ་མི་འདྲ་སྐད་ཆ་བཤད་ནས་ཐ་ན་སྤྲད་ན་འདྲ་གི་འདུག་ལྷོ་ཕྱོགས་ཡིན་ན་འདྲ་གི་འདུག་ཨོ་ད་ཏཱ་ལའི་བླ་མ་མཐོ་སློབ་ནང་ལ་ཡིན་ན་ཟེར་གྱི་འདུག་ཨོ་ད་ཁྱེད་རང་ཚོས་ཅི་ད་ལོ་རྒྱུས་ཤེས་ཀྱི་མ་རེད། ལོ་རྒྱུས་ལ་དོ་སྣང་ཡོད་མ་རེད། ཟེར་ཏེ་ཞེ་པོ་མཐོང་ཆུང་བྱ་གི་འདུག་ཁོ་རང་བསམ་བློ་ནང་གི་བོད་པ་དེ་ཚོ་དཀོན་མཆོག་དཔེ་དེ། ཁོ་རང་སྐད་ཆ་ག་རེ་བཤད་བཤད་རེད། བོད་པ་དེ་ཚོ་ཀ་ཀུ་ཅི་ཧ་མི་གོ་མཁན་དང་ལྐུགས་པ་ལྐུགས་རྐྱང་རེད་བསམ་འདུག་ཁོ་རང་རྒྱབ་སྐྱོར་བ་ལུག་ཁ་ཤས་ཡོད་རེད་བ། ཁོ་རང་རྒྱབ་སྐྱོར་བ་ལུག་དེ་ཚོ་བོད་པ་རྒྱ་མིའི་ཆ་ཤས་རེད་ཟེར་བ་ཡིན་ན་ད། ནིའུ་ཡོག་ནས་དེ་འདྲ་ཡི་ཐང་པོ་ད་གི་དང་དེ་འདྲ་ལུག་ཡོད་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་བ་ལུག་ལུག་རྒན་དེ་ཚོ། སྤེན་པ་ཚེ་རིང་ཁོ་རང་གི་ཕ་ཡུལ་ དེ་གཅན་ཚ་ཟེར་ཡ་དེ་དངོས་གནས་ད་ཨ་མདོ་ནང་ལ་གཅན་ཚ་ཟེར་ཡ་དེ་མི་གཤིས་ཀ་གཅིག་དཔེ་ཡག་པོ་ཡོད་རེད། མི་ཡག་དེ་རེད། མི་བོད་པ་གི་དཔེ་དེ་སྲོལ་རྒྱུན་མི་ཡག་དེ་རེད། གཤིས་ཀ་དེ་ཇག་པ་རེད། ད་སྤེན་པ་ཚེ་རིང་ཕ་ཡུལ་གི་དེ་ཇག་པ་དེ་ཚོས་ཁོ་རང་རོགས་པ་རྒྱབ་སྐྱོར་ཞེ་པོ་བྱས་ཡོད། ད་ལྟ་སྤེན་པ་ཚེ་རིང་ལ་དགའ་པོ་བརྒྱབ་པ་ཡིན་ན་ཕལ་ཆེར་སྤེན་པ་ཚེ་རིང་གི་དེ་ཕ་ཡུལ་གཅིག་པ་རེད། འོ་དེ་ཚང་མ་གི་མི་ལོག་རེད། ད་གི་དགའ་གི་མི་འདུག་ཁྱེད་རང་ཚོ་ཧ་ལས་ཅི་ཡང་མ་རེད། ཁྱེད་རང་ཚོ་ང་ཚོ་ཕ་མ་ནི་མ་རེད། ང་ཚོ་སྤུན་ཀྱག་ནི་མ་རེད། ཁྱེད་རང་ཚོ་དགའ་ན་ཕུན་སུམ་ཚོགས་པ་རེད། མ་དགའ་ན་ང་འདྲ་བོ་ཡིན་པ་ཡིན་ན་ཁ་དཀོན་མཆོག་མེད་ད་དཀོན་མཆོག་མེད། ཁྱེད་རང་ཚོ་མ་དགའ་ན་ག་རེ་ཧ་ལས་ཡོད་རེད། ང་ཚོ་བདེན་པ་དང་དྲང་བདེན་བོད་མི་རིགས་ཡག་པོ་ཆགས་ཆེད་དུ་སྐད་ཆ་བཤད་ཀྱི་རེད། དེ་བས་ཁྱེད་རང་ཚོ་མ་དགའ་ན་དེ་ཁྱེད་རང་ཚོའི་ནོར་འཁྲུལ་རེད། ང་ཚོ་ཁྱད་པར་ཅི་ཡང་མེད། སྤེན་པ་ཚེ་རིང་ལས་ཀ་ལས་སྟངས་ད་ག་རེད། དེ་འདྲ་ཡིན་པ་སོང་ཙང་འདི་གསན་དང་དེ་ནས་ཡག་པོ་གསུང་རྒྱུ་ར་ཡོད། ཁྲིམས་དྲུང་ལས་ཁུངས་ཀྱིས་དམ་ཕྲུག་དང་བཅས་པ་བྱས་རྗེས་ཨ་ནི་བདམས་ཐོན་སྲིད་སྐྱོང་ལ་ཡི་གེ་དེ་སླེབས་པ་ཡིན་ན་དེ་ངས་བཀའ་བཅག་ཤེས་ཀྱི་མ་རེད། ད་དེ་སྒྲིག་འཛུགས་ཅིག་གི་ངོ་བོ་རེད། ཁྲིམས་དྲུང་ལས་ཁུངས་སྒྲིག་འཛུགས་ཅིག་ངོ་བོ་རེད། སྒྲིག་འཛུགས་མ་རེད། སྒྲིག་འཛུགས་ཀྱི་ངོ་རྐང་བ་སྤྲད་མཁན་དེ་ད་ལྟ་དེ་གྲོས་ཚོགས་ཀྱིས་སྤྲད་ཡོད་རེད་བ། གྲོས་ཚོགས་ཀྱིས་མར་ཞིབ་བསྡུར་བྱས་ཚར་རེད། ཡིན་པ་ཡིན་ན་སྤེན་པ་ཚེ་རིང་གིས་གྲོས་ཚོགས་ཀྱི་ཐག་གཅོད་ངོས་ལེན་བྱས་ཡོད་མ་རེད། ཕྱོགས་གཉིས་པ་དེ་དབུ་མའི་ལམ་ཟེར་ཡ་དེ་བོད་པ་གི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་གྲོས་ཆོད་རེད། དེ་འདྲ་ཡིན་པ་སོང་ཙང་ད་ཁྲིམས་མཐུན་སྒོ་ནས་གི་ཆགས་བསྡད་ཡོད་རེད། ཁྲིམས་མཐུན་སྒོ་ནས་གི་བཞག་པ་གི་དབུ་མའི་ལམ་ཟེར་ཡ་དེ་ཁྲིམས་མཐུན་ཟེར་གི་ཡོད། ད་གང་ཡིན་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་རྒྱབ་སྐྱོར་ཐོབ་ཡོད་ཟེར་གི་ཡོད་རེད། བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱི་རྒྱབ་སྐྱོར་ཐོབ་ནས་གི་ཁྲིམས་ཞིབ་པ་རྫུན་མ་འདི་ཚོ་མར་ཕུད་ཚར་རེད། ཡིན་པ་ཡིན་ན་སྤེན་པ་ཚེ་རིང་ངོས་ལེན་བྱས་ཡོད་མ་རེད། ཁོ་རང་ལོག་ཁུངས་འགལ་བ་རེད། དེ་འདྲ་ཧམ་པ་ཡོད་རེད། ཧམ་སོང་ར། ད་ཁྱོད་རང་གསུངས་པ་ད་ག་རང་རེད། ཡིན་ན་ཡང་ད་ང་ག་རེ་ཞུ་ཡ་ཡིན་ལབ་ན། ད་ལྟ་བཙན་བྱོལ་ནང་ལ་ཡོང་མཁན་མང་པོ་ཅིག་གིས་ག་རེ་བསམ་གྱི་འདུག་ལབ་ན། ཁ་སང་སྔོན་མ་ངས་མཐོང་སོང་། བཀའ་བཅག་ལབ་པ་དང་བོད་ནང་ཡོང་རྒྱུ་དེ་ཚོ་ལ་གསར་འགྱུར་ལབ་ཡ་སོགས་ན་བཟོ་བའི་སོགས་དང་བོད་ནང་ཡོང་མཁན་དེ་གས་ཀྱི་ལོ་རྒྱུས་དང་དེ་འདྲའི་གས་སྐུ་ཅིག་མ་ཤེས་མཁན་འདྲ་བོ་ཞིག་བརྩི་གི་འདུག་ཡིན་ན་ཡང་ངས་ག་རེ་བསམ་གྱི་འདུག་ལབ་ན། ཁོ་རང་ཚོ་གི་བོད་ནང་ཡོང་མཁན་གྱི་ད་ལྟ་མི་རབས་རྒན་པ་དེ་ཚོ་ཁོ་རང་ཚོ་གི་ད་སྤོ་སྤོ་རྨོ་རྨོ་སྤོ་ལགས་རྨོ་ལགས་དེ་ཚོ་གིས་བོད་ཀྱི་ལོ་རྒྱུས་ཆ་ཚང་ཡག་པོ་ཤེས་གནང་གི་ཡོད་རེད། ཡིན་ནའི་ཀྱང་ད་ད་ལྟ་ཁོ་རང་ཚོ་གི་མི་རབས་གཉིས་པ་གསུམ་པ་དེ་ཚོ་གི་ཨ་ནི་རྒྱལ་རབས་ལོ་རྒྱུས་ལས་ལྷག་བོད་ནང་ཡོད་རྒྱུ་དེ་གས་ཤེས་ཀྱི་རེད། ག་ཅི་ལབ་ན་བོད་ནང་ཡོད་རྒྱུ་དེ་ཚོ་མུ་མཐུད་ནས་ཨ་ནི་ཁོ་རང་སོ་སོ་གི་ལུང་པ་ནང་གནས་བསྡད་ཡོད་རེད། མུ་མཐུད་ནས་མྱངས་བསྡད་ཡོད་རེད། རྒྱ་མི་གིས་ག་རེ་མི་དགོས་ག་རེ་བྱས་པ་ཡིན་ན་ཀྱང་ང་རང་ཚོ་གི་སྤོ་ལགས་རྨོ་ལགས་དེ་ཚོ་ག་འདྲས་ཤི་ཡོད་མེད། ང་རང་ཚོ་བཙན་བྱོལ་ག་འདྲས་ཆགས་ཡོད་མེད་འདི་ང་ཚོ་གི་རྦད་དེ་ལོ་རྒྱུས་གསལ་པོ་གསལ་རྐྱང་ཧ་གོ་གི་རེད། ད་ག་ནང་བཞིན་གྱི་ངས་ག་རེ་ཞུ་འདོད་བྱུང་ལབ་ན། བོད་ནས་ལྷ་ཆོས་ཡིན་པ་ཡིན་ན་ཅིག་མི་ཞེ་པོ་ཅིག་ཇག་པ་འདྲ་བོ་མ་རུ་ཁོ་ཇག་འདྲ་བོ་ཡིན་པ། ཨ་ནི་ཅིག་ཡང་ང་རང་བཙན་བྱོལ་ལ་སྐྱེ་མཁན་དེ་ཚོ་ལྷ་ཆོས་ཕུན་སུམ་ཚོགས་པ་འདྲ་བོ་ཡིན་པ་འདྲ་བོ་ཅིག་ད་ཡང་མི་མང་པོ་མི་ཚང་མ་མ་རེད། ད་མི་ཁ་ཤས་ཀྱིས་དེ་འདྲ་བཤད་ཀྱི་འདུག་བ། རྩ་བ་ཉིད་ནས་མ། བོད་ནས་ཡོང་རྒྱུ་གི་མི་དེ་གས་ཀྱི་དེ་གི་སློབ་སྦྱོང་གི་གནས་ཚད་དང་། སྤྱི་བཏང་གི་སྦྱོང་ཐབས་ཀྱི་གནས་དཔྱད་ཐབས་ཀྱི་ཤེས་རབ་གཉིས་ཆ་གི་གནས་ཚད་ཡོད་རྒྱུ། ད་ག་ནང་བཞིན་གྱི་སོ་སོ་བོད་ལ་ཤ་ཞེན་ཡོད་རྒྱུ། ད་ག་ནང་བཞིན་གྱི་སོ་སོ་འདྲ་བོ་ཡིན་ན་བོད་མི་རིགས་ཡིན་ལབ་དུས་སྐབས་སུ་བདེན་པ་དང་བརྟན་པོ་ཡིན་རྒྱུ། སྐད་ཆ་ག་རེ་བཤད་པ་ཡིན་ན་བརྟན་པོ་བྱས་འགྲོ་ཐུབ་མཁན་གྱི་ཨ་ནི་མི་རིགས་ཀྱི་མི་ཅིག་ཆགས་བསྡད་ཡོད་རེད། སོ་སོ་གི་ཁེ་བཟང་ག་བ་རག་ནས་ཀྱང་དེ་ལ་གོམ་པ་རྒྱག་འགྲོ་བསྡད་མཁན་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། ད་ད་ལྟ་བཙན་བྱོལ་ནང་གི་ང་རང་ཚོ་གི་ད་ལྟ་ཨ་ནི་ཆབ་སྲིད་པ་འདི་གས་ཀྱི་འགྲོ་སྟངས་ལྟར་ན། སོ་སོ་གི་ཁེ་བཟང་ག་བ་རག་ན་སོ་སོ་གི་གོ་སྐབས་ག་བ་རག་ན་དེ་ལ་ཡ་ཨ་ནི་སོ་སོ་ལ་ཡག་པོ་བྱས་མཁན་དེ་ཡག་པོ་རེད་ལབ་བྱས་དཔེ་ལེགས་ཤིག་ནས་འགྲོ་བཞག་ཡ་ཅིག་རེད་འདུག་མ་གཞི། དངོས་གནས་ཀྱི་ང་ཚོ་གི་སྤྱི་པ་གི་དོན་དག་ལ་ཡ་ཨ་ནི་སོ་སོ་གི་མདུན་ལ་ཐོན་ནས་ཨ་ནི་དཀའ་ལས་རྒྱག་མཁན་དེ་དཔེ་ཉུང་ཉུང་རེད་འདུག་དེ་དངོས་ཡོད་གནས་ཚུལ་ང་ཚོ་གི་བོད་ནས་ཡོང་མཁན་དེ་ཚོ་གི་ཧ་གོ་གི་ཡོད་ཚང་མས། དེ་འདྲ་ཡིན་དུས་བོད་ནས་ཡོང་མཁན་དེ་ཚོ་གི་ཤེས་ཀྱི་འདུག་དང་ཤེས་ཀྱི་མི་འདུག་ཉི་མ་ཁ་ཁ་ཏིང་ཁ་ལ་ཡ་ཨ་ནི་ཕར་ཚུར་ང་ཚོ་གི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་ནས་ཡིན་པ་ཡིན་ན་རེད། བོད་ཀྱི་འགྲོ་སྟངས་ཐོག་ནས་ཡིན་པ་ཡིན་ན་རེད། སྲིད་བྱུས་བོད་ཀྱི་སྲིད་བྱུས་ཀྱི་རིགས་ཡིན་པ་ཡིན་ན་རེད། ང་ཚོ་འགྲན་བསྡུར་བྱེད་དོ། ཨ་ནི་ཤེས་ཀྱི་འདུག་དང་མི་འདུག་ལྟ་ཆོག་གི་རེད་བ་ཡ། དཔེ་ཆ་ཆ་བཞག་ན་ར་ད་ར་ཊི་སི་ཝི་ནས་ཡ་ཨ་ནི་ལྷན་རྒྱས་ཀྱི་མི་ཚང་མ་བོད་ནས་ཡོང་མཁན་ཚང་མ་གི་བོད་ཡིག་རྦད་དེ་ལམ། དམིགས་བསལ་གྱི་མདོ་སྨད་ཕྱོགས་ནས་ཡོང་རྒྱུ་ཚང་མ་གི་སྙན་ངག་བྲིས་ནས་སླེབས་ཡོད་རེད། དེ་ཊི་སི་ཝི་རྒན་ལགས་དེ་ཚོ་ལག་འཁྱེར་གྱི་མེད་བ། དེ་འདྲ་སོང་ཙང་ཡ་བོད་ནས་ཡོང་མཁན་དེ་ཚོ་ལ་ཐུགས་རྗེ་ཞུ་དྲག་མ་གཏོགས་ཁྱོད་རང་ཚོ་རྒྱ་གར་བསྡད་མཁན་དེ་ཚོ་ལ་དམངས་གཙོ་གོ་རྟོགས་ཡོད་རེད། སློབ་སྦྱོང་ཡག་པོ་ཡོད་རེད། ཡིན་ན་ང་ཚོ་བོད་ནས་ཡོང་མཁན་དེ་ཚོ་ལ་ཡ་ཁྱོད་རང་ཚོ་འདྲ་བོ་མེད་པ་ཡིན་ན་ཡ་རྦད་དེ་བྱུང་ཆུ་ནས་མེད་ད་དེ་ཞུ་བ་ཡིན་མ་གཏོགས་ད་ཀྱི་ཡང་སྤེན་པ་བོད་ཁ་ཡོད་མ་རེད། དེ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དེ་སྤེན་པ་ཚེ་རིང་ཁོ་རང་ཟེར་གི་འདུག་སྤེན་པ་ཚེ་རིང་གི་ཧོ་ལན་དུ་ཡོང་ནས་གསར་འགྱུར་བཀའ་རྒྱ་ལབ་གི་འདུག་ཟེར་གི་འདུག་སྤེན་པ་ཚེ་རིང་ཁོ་རང་ལབ་ཡོད་ད། ཡིན་པ་ཡིན་ན་ཨ་མདོ་གི་དེ་བཀའ་རྒྱ་ལུགས་དེ་ཚོས་སྤེན་པ་ཚེ་ལ་རྒྱབ་སྐྱོར་ཞེ་པོ་བྱ་གི་འདུག་ཨ་མདོ་གི་ད་མི་ཚང་མ་ལབ་གི་མེད། ད་མི་དེ་བཀའ་རྒྱ་མི་བརྒྱ་ཆ་70་80་རེད། འོ་ནི་རེད། སློབ་སྦྱོང་འདྲ་བོ་དེ་ཚོ་ཡོད་ཟེར་གི་འདུག་ཟེར་དཔེ་དེ་བསམ་བློ་ཆོ་ག་གི་ཤུགས་རིག་རུ་འཇུག་རེད། རུ་འཇུག་རེད། ང་དངོས་གནས་ཧ་ལས་གི་འདུག་ ན་སློབ་སྦྱོང་ལས་ ག་རེ་ཡོད་རེད། ང་ཚོ་བོད་པ་ཆོལ་ཁ་གསུམ་ཟེར་ཡ་དེ་མི་ས་ཡ་6་ཡང་ཡོད་མ་རེད། ཆུང་མི་འབོར་ཉུང་ཉུང་དེ་འདྲ་ཅིག་ཡོད་རེད། དེ་ནང་ནས་ཀི་ར་ཚང་ནང་ནས་རིགས་ཚང་སྐྱེ་ཡ་ཡོད་མ་རེད་བ། ཆུ་ང་དང་ངའི་ཁ་ཡི་ཕ་བསྟན་ཚུ་ཡང་ཁམས་པ་ཨ་མདོ་ཚུ། ཡིན་ནའང་དེ་ཚང་མ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་རེད་ཚུ་ཡོད་ཀྱི་འོ་དེ་ཚུ་ཞིག་ཨ་མདོ་མང་པོ་ཞིག་ཅིག་ལྟ་མ་ལབ་པ་ཞིག་ག་འདྲ་ཡོད་ཀྱི་འོ་དེ་ཚུ་དེ་ཟེར་བ་ཡིན་ན། ཨ་མདོ་གི་ལ་རྒྱ་ཡོད་པ་ཡིན་ན། ཀླུ་མཁར་བྱམས་ཀྱི་སྡུག་ཅག་དེ་འདྲ་བྱ་གི་མ་རེད་བ། ཀླུ་མཁར་བྱམས་ལ་སྡུག་པོ་གཏོང་གི་མ་རེད་བ། ཀླུ་མཁར་བྱམས་ལ་སྡུག་པོ་ག་འདྲ་གཏོང་སོང་། ཁོ་ཚོ་ཨ་མདོ་གི་ལ་རྒྱ་ཡོད་མ་རེད། ད་ག་ཟེར་བའི་སྤེན་པ་ཚེ་རིང་རྒྱབ་སྐྱོར་ཡོད་ཅེས་ད་ཨ་མདོ་ལ་རྒྱ་འདྲ་བོ་ཞིག་ཁ་ལ་རྒྱ་ཡོད། ང་ཚོ་ཕ་ཡུལ་གཅིག་པ་རེད། རྒྱབ་སྐྱོར་བྱེད་དགོས་རེད། ད་ང་ཚོ་བོད་དེ་སྤེན་པ་ཚེ་རིང་ད་ལྟ་བཙན་བྱོལ་ནང་ནས་ཁོ་ཨ་མདོ་གི་མི་ནང་ནས་ཁོ་ད་དཔོན་པོ་ཆེ་ཤོས་དེ་རེད། ད་དེ་ལ་རྒྱབ་སྐྱོར་བྱས་ནས་བྱ་དགོས་རེད། དེ་ལ་རྒྱབ་སྐྱོར་མ་ཡིན་ན་ད་ང་ཚོ་རེ་ཡ་འགྲོ་ཡོད་མ་རེད། ག་ད་སོ་སོ་དེ་འདྲ་འདྲ་བོ་སྐད་ཆ་རྐྱང་རྐྱང་བཤད་ནས་ད་ནང་ཁུལ་གྱི་སོ་སོ་གི་ནང་ཁུལ་གྱི་འཐེན་འཁྱེར་གྱི་སྐད་ཆ་རྐྱང་རྐྱང་བཤད་ནས་དེ་ནས་དེ་འདྲ་ཅིག་ད་སློབ་སྦྱོང་མེད་རྒྱུ་མང་པོ་ཞིག་གིས་བསྐུལ་གྱི་འདུག་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དེ་ཚོ་ཡོད་ཀྱི་ཁྲམ་ནས། བ་སྐད་ཆ་མི་བཤད་ན། བོད་ནང་ལ་བོད་ཆོལ་ཁ་གསུམ་ལ་དེ་ལག་ལེན་བྱས་ལྟ་མྱོང་ཡོད་མ་རེད། ང་ཚོ་བོད་སིལ་བུ་ཆགས་ཤུལ་ལ་ཡ་ཆུ་བོད་ཆོལ་ཁ་གསུམ་ལ་ཡ་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཡ་ཨ་ནི་སོག་པོ་གིས་ང་ཚོ་ལ་རང་བཙན་ཕུལ་ག་ཚོད་ཕུལ་ཡོད་རེད་ལབ་ཡོད་རེད། ད་བོད་ནས་ལག་ལེན་བྱས་ལྟ་མྱོང་ཡོད་མ་རེད། བོད་ནང་ལ་ཡ་ཨ་ནི་དེ་ལབ་ཀྱི་འདུག་སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རེ་ཞིག་སྨད་མདོ་ཁམས་སྒང་དྲུག་ལབ་ཀྱི་འདུག་བོད་ནང་ལ། ལབ་ཀྱི་འདུག་ངོ་མ་ངོ་མ་ལབ་ཀྱི་འདུག་ངོ་མ་དེ་ཤི་ཆེ་ཡ་འདུག་མ་གཞི་ཆོལ་ཁ་གསུམ་ང་བོད་ནས་ཡོད་དུས་བེད་སྤྱོད་གཏོང་དགོས་ཞེ་དྲག་མི་འདུག་གྲོགས་པོ་ལགས། མདོ་སྨད་དེ་ནི་མ་ཏུ་ཆ་ཚང་མི་འདུག་ཨ་ནི་དེ་ནང་ལ་ཨ་ནི་མི་འབོར་ནི་སྟོད་པ་མང་ཤོས་རེད། དེ་གི་ནི་ད་སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རེ་ཞིག་མང་ཤོས་རེད། ག་རེ་བྱས་མདོ་སྟོད་སྨད་གཉིས་ཀ་ཤ་ཁ་ཤ་ཁ་བགོ་བ་ཡོད་པ་ཡིན་ན། དེ་དྲི་བ་ཞེ་པོ་ཅིག་རེད་འདུག་ང་ཚོ་བོད་ཆོལ་ཁ་གསུམ་གྱི་དེ་དྲི་བ་དེ་བཀོད་དགོས་འདུག་ག་རེ་བྱས་ནས་མདོ་སྟོད་སྨད་གཉིས་ཀ་ཨ་ནི་ཤ་ཁ་ཤ་ཁ་བགོ་རེད། ག་ཅི་ལབ་ན། སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རེ་ཞིག་སྨད་མདོ་ཁམས་སྒང་དྲུག་ལ་ཡོད་རེད། འགྲོ་མགོན་ཆོས་རྒྱལ་འཕགས་པའི་ཁོ་ཚོ་མ་ང་ཚོ་ལ་ཡ་ཚུར་ཕུལ་ཡོད་རེད་ལབ་ཀྱི་འདུག་ང་ཚོ་བོད་ནང་ལ་ལག་ལེན་བྱས་ལྟ་ཡོད་མ་རེད། དེ་བཙན་བྱོལ་ནང་ལ་ཡ་ང་ཚོ་བོད་ཆོལ་ཁ་གསུམ་ལ་ཡ་དེ་མདོ་སྟོད་སྨད་གཉིས་ཀ་ག་ཅི་ནས་ཨ་ནི་ཁ་བཤད་དགོས་བྱུང་། ག་ཅི་ནས་ཁ་ཁ་བྱས་རེད་ཟེར་ལབ་ཡ་དེ། རེད། དེ་ལག་ལེན་བསྟར་མ་ཡོད་མ་རེད་ཟེར་དུ་ད་ག་ལ་གོ་ད། འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་སུ་བྱས་ཡོད་རེད། ས་ཞིག་ཞིག་མ་བྱས་འོང་གོ་ནོ་དེ་གི་ད། འགྲོ་མགོན་ཆོས་རྒྱལ་འཕགས་པ་ཕུལ་ལུགས་ཀྱི་ནི་གི་འགྲོ་མགོན་ཆོས་རྒྱལ་འཕགས་པ་གི་ས་སྐྱ་སྐབས་སུ་བོད་ཆོལ་ཁ་གསུམ་ལག་ལེན་བསྟར་ཡོད་རེད་པ། དེ་གཞུག་ལ་ད་རིམ་པ་བཞིན་དུ་ཤོར་ཡོད་རེད། བྱས་ཙང་དེ་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐབས་སུ་བོད་ཆོལ་ཁ་གསུམ་ལ་ང་ཚོ་ད་ལྟ་མདོ་སྟོད་སྨད་གཉིས་ཀ་དེ་དུས་སྐབས་སུ་ལག་ལེན་བསྟར་ཡོད་རེད་བོད་ནང་ལ། འོ་དེ་ངས་རང་ལ་དྲི་བ་ཡིན། འོ་ད་ལྟ་ཡོད་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ས་སྐྱ་གི་བོད་པ་ཚང་མ་ལེན་ཚར་རེད། འོ་ཟེར་གོ་ད་དེ་རེད། ས་སྐྱ་གི་བོད་པ་ཚང་མ་ལེན་ཚར་རེད། དེ་ནི་ལྷག་པར་དུ་སོག་པོ་གི་རྒྱ་ནག་ཚང་མ་ལེན་ཚར་བ། སོག་པོ་དེ་ལྷག་པར་དུ་ཧུ་པི་ལི་སིན་ཅན་ཧན་གི་ཡང་རྒྱལ་ཁབ་བརྩིས་ནས་ཡང་རྒྱལ་ཁབ། ད་སྤེན་པ་ཚེ་རིང་ཁ་སང་ལོ་རྒྱུས་མི་ཤེས་ནས་གི་སྐུར་པ་བྱེད་གི་འདུག་རྒྱ་མིའི་ཡང་རྒྱལ་ཁབ་ཟེར་ཡ་དེ་ཡིན་པ་ཡིན་ན་སོག་པོ་རྒྱལ་ཁབ་ཟེར། སོག་པོ་རྒྱལ་ཁབ་དང་སོག་པོ་ཡང་རྒྱལ་ཁབ་གཉིས་ཀ་ལོགས་ཀ་རེད། ཆན་སི་སི་ཁང་རྒྱལ་ཁབ་བརྩིས་ཡོད་དེ་དེ་གཞུག་ལ་སོག་པོ་གི་ཡང་རྒྱལ་ཁབ་དེ་ཧུ་པི་ལི་སིན་ཅན་ཧན་གི་བརྩིས་ཡོད་རེད། ཧུ་པི་ལི་སིན་ཅན་ཧན་ད་ལྟ་ག་རེ་བརྩིས་ཡོད་རེད། ད་རྒྱ་ནག་དང་ཀོ་རི་ཡ་དང་ད་བོད་པ་དང་དེ་ནས་ད་ཁོ་རང་ཚོའི་ནང་སོག་དང་།